ད་དེ་རིང་ཆོས་རིག་ལས་ཁུངས་དང་དཔལ་གཤེན་བསྟན་སྨན་རིའི་གླིང་ད་དེ་གཉིས་ཀྱི་གོ་སྒྲིག་འོག་ནས་ང་ཚོ་དུས་སུ་བྱས་ནས་མཛོད་བགྲོ་གླེང་ད་མངོན་པ་མཛོད་དང་ནི་གཅིག་སྲིད་པའི་འདི་སྲིད་པའི་མཛོད་ཕུག་འོ་འདི་གཉིས་ཀྱི་སྟེང་ནས་འོ་དུས་སུ་བྱས་ནས་ང་ཚོ་བགྲོ་གླེང་བྱེད་ཡག་གི་འོ་གོ་སྐབས་འདྲ་བོ་དུས་སུ་བྱས་ནས་གནང་བ་དེ་ལ་ནི་ཐུགས་རྗེ་ཆེ་ཟེར་བ་དང་མཉམ་དུ་ད་ད་ལྟ་དེ་ནི་གཙོ་སྐྱོང་བ་གིས་གཙོས་པའི་ད་འདི་གསུང་བཤད་པ་རྣམ་པ་དང་ཨ་ནི་ཚོགས་བཅར་བ་ད་ཡོངས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་མཉམ་དུ་འོ་དུས་སུ་བྱས་ནས་ངོ་སྤྲོད་ཅིག་ཆོག་པ་བྱས་ཟེར་དུས་སུ་ཞུ་བ་ཡིན། ད་སྤྱི་བཏང་གི་ཆ་ནས་ཨ་ནི་ད་ལྟ་ངོ་སྤྲོད་མ་ཞུ་བའི་གོང་ལ་སྤྱི་བཏང་གི་ང་ཚོ་ཨ་ནི་ད་ཅིག་ཇོ་ནང་གི་ད་ལྟ་དེའི་ཕྱོགས་ནས་ད་ལྟ་ང་དང་ཨ་ནི་བཞི་དེ་དུས་སུ་བྱས་ནས་ཚོགས་བཅར་དང་མི་བཞི་དུས་སུ་བྱུང་བ་རེད། དེའི་དུས་ཚང་མ་ལ་ནི་སྤྱི་བཏང་གི་ད་ང་ཚོ་ཨ་ནི་ཇོ་ནང་པ་ཟེར་ཡ་དེ། རྒྱ་གར་འཕགས་པའི་ཡུལ་ན་དེ་འདྲ་དགོན་པ་གསུམ་དང་བལ་ཡུལ་ལ་དགོན་པ་གཅིག་ཨ་ནི་སོག་ཡུལ་ལ་དགོན་པ་གཉིས་དུས་སུ་བྱས་ནས་མ་གཏོགས་ཡོད་མ་རེད། ཡིན་ན་ཡང་བོད་ལ་ནི་དགོན་པ་100་ལྷག་ཅིག་དུས་སུ་ཡོད་རེད། མི་ཕལ་ཆེར་འབུམ་ལྷག་ནས་ནི་དུས་སུ་བྱས་ནས་དད་མོས་བྱེད་བསྡད་པ་དེ་འདྲ་ཡོད་རེད། དེ་འདྲ་ཡིན་ཙང་དེ་རིང་ནི་ཅིག་དུས་སུ་བྱས་ནས་གོ་སྐབས་འདི་ཆོས་རིག་ལས་ཁུངས་ཀྱི་གོ་སྐབས་འདི་གནང་བ་ལ་བརྟེན་ནས་ནི་ཅིག་ད་ནི་བོད་ནང་ཡོད་མང་པོ་ཅིག་དུས་སུ་བྱས་ནས་ད་ང་ཚོས་སྐད་ཆ་བཤད་ཤེས་པ་ལ་མ་ཤེས་མི་ཤེས་ལ་མ་ལྟོས་པ་ཅིག་ནི་ཚང་མ་དགའ་ཚོར་བྱེད་བསྡད་ཡག་གི་གནས་སྟངས་དུས་སུ་ཆགས་བསྡད་ཡོད་རེད་ཟེར། འོ་དུས་སུ་བྱས་ནས་ཞུ་ཡ་ཡིན། དེའི་དུས་ཚང་མ་ལ་ནི་དེ་གི་ཆ་ཤས་ལེན་པའི་སྟེང་ནས་དུས་སུ་ཞུ་ཡ་ཡིན། ད་སྤྱི་བཏང་གི་ཆ་ནས་ནི་ཅིག་དེ་སྒྲོག་སྦྱང་མ་གཏོང་བའི་སྔོན་ལ་སྤྱི་བཏང་ཇོ་ནང་གི་ནི་ཅིག་ལ་ཁ་ཤས་མང་པོ་དྲི་བ་བཏང་བསྡད་ཀྱི་འདུག་ཇོ་ནང་དེ་ལ་ནི་ཅིག་གཞུང་ཆེན་པོ་ཏི་ལྔ་དང་ནི་ཅིག་དེ་འདྲའི་གི་མདོ་སྔགས་ཡོད་རེད་པས་ཟེར་སྐད་ཆ་དེ་དྲིས་བསྡད་འདུག་ད་ཁག་མི་འདུག་ང་ཚོ་ཇོ་ནང་ཟེར་དེ་རྗེས་ལ་97་ནས་ཡར་འགོ་ཚུགས་རྒྱུ་ཅིག་རེད་འདུག་བ། དེ་ཚང་མ་ལ་ནི་ཁ་ཐུག་ཁག་འདྲ་བོ་མི་འདུག་བསམ་གྱི་འདུག་ཡིན་ནའི་དེ་ཚང་མ་ལ་ནི་ཅིག་ད་ང་ཚོ་ཇོ་ནང་གི་ཕྱོགས་ནས་ན་ནི་ཅིག་འདུལ་བ་ཡིན་ཟེར་གི་འདུལ་བ་བདུད་རྩིའི་ཉིང་ཁུ་ཟེར་ཡག་གི་ཇོ་ནང་གི་འགྲེལ་བ་ཡོད་རེད། ཨ་ནི་མཛོད་ཡིན་ན་མཛོད་འགྲེལ་ཟླ་བའི་འོད་ཟེར། དབུ་མ་ཡིན་ན་དབུ་མ་ནི་ཅིག་ཀུན་མཁྱེན་དོལ་པོ་པ་གིས་གསུངས་པའི་ནི་དབུ་མ་རིགས་ཆོས་རྒྱ་མཚོ་གིས་གཙོས་པའི་ནི་དབུ་མ་མང་པོ་ཡོད་རེད། དེ་མཉམ་རྗེ་བཙུན་ཏཱ་ར་ནཱ་ཐ་གིས་གསུངས་པའི་དབུ་མ་ཐེག་མཆོག་གིས་གཙོས་པའི་དབུ་མ་མང་པོ་ཡོད་རེད། དེ་བཞིན་དུ་ནི་ཕར་ཕྱིན་གྱི་སྐོར་ནས་ནི་གཉགས་དབོན་པ་ཀུན་དགའ་དཔལ་གྱིས་གསུངས་པའི་ནི་ཕར་ཕྱིན་ཉ་ཊཱིཀ་ཟེར་ཏེ་སྟོད་ཆ་སྨད་ཆ་ད་ཧ་ཅང་གི་བོད་ལ་སྐད་གྲགས་ཆེན་པོ་ཡོད་ཀྱི་ཉ་ཊཱིཀ་ཟེར་ཕར་ཕྱིན་ཉ་ཊཱིཀ་ལ་དེའི་ཆ་ཚང་ཡོད་རེད། ནི་ཀུན་མཁྱེན་དོལ་པོ་པ་གིས་གསུངས་པའི་མངོན་རྟོགས་རྒྱན་གྱི་འགྲེལ་བ་ཆ་ཚང་མདོ་ལུགས་མ་དུས་སུ་ཡོད་རེད། དེ་བཞིན་དུ་ནི་ཅིག་ད་གྲུབ་མཐའ་དང་ནི་ཅིག་བསྡུས་གྲྭ་གི་སྐོར་དེ་ཡང་བམ་ཐ་ཐུབ་བསྟན་དགེ་ལེགས་རྒྱ་མཚོས་གསུངས་པའི་བསྡུས་གྲྭ་ལོ་དྲུག་རྟགས་གསུམ་ཆ་ཚང་དེ་ཡོད་དེ་བ་དུས་སུ་རེད་ཤག་ཟེར། ད་སྔགས་ཀྱི་ཕྱོགས་ནས་སྔགས་བླ་མེད་ཀྱི་སྤྱིར་བཏང་སྔགས་ཆ་ཚང་གཅིག་དེའི་ནང་ནས་ཀྱང་སྔགས་བླ་མེད་ཀྱི་ནི་དཔལ་མཆོག་དུས་ཀྱི་འཁོར་ལོའི་སྐོར་ནས་ད་ཧ་ཅང་འགྲེལ་བ་འགྲེལ་བཤད་རྒྱས་ཤོས་དེ་ད་ཕལ་ཆེར་བོད་ནས་ཇོ་ནང་ཡིན་དགོས་ས་རེད་བསམ་པ་འདྲ་བོ་ཅིག་འདུག་ཨ་ནི་དེ་འདྲའི་གི་ཨ་ནི་ཅིག་ཧ་ཅང་གི་ཨ་ནི་སྔགས་ཀྱི་ཕྱོགས་ནས་དུས་སུ་ཅིག་ཇོ་ནང་ཕྱོགས་ལ་དུས་སུ་རེད་ཤག་ཟེར་ཏེ་དེ་དང་པོ་ད་ངོ་སྤྲོད་བྱེད་ཡ་ཙམ་འོ་དུས་སུ་ཅིག་ནས་ཞུ་ཡ་ཡིན་ཟེར་དེ་ཡིན། ད་དེ་ནས་ཨ་ནི་ད་དུས་ཚོད་དེ་ཕྱི་ར་འགོར་མི་དགོས་པ་གི་སྟེང་ནས་ནི་ད་ངོ་སྤྲོད་དང་མཉམ་དུ་ནི་སྐར་མ་ཁ་ཤས་ཅིག་དུས་སུ་ཅིག་ནས་ད་དེའི་སྒང་ལ་ཐེབས་པ་གནང་རོགས་གནང་ཟེར་དུས་སུ་ཞུ་ཡ་ཡིན། གཙོ་སྐྱོང་བ་ལ། ད་དུས་སུ་ཅིག་ནས་ངས་དང་པོ་གླེང་གཞི་དེ་དུས་སུ་བྲིས་ཡོད། ཤེས་བྱའི་གནས་ཀུན་འཆད་ལ་ཆགས་ཐོགས་བྲལ། གཞུང་ལུགས་འབུམ་སྡེ་མང་པོ་ཐུགས་ལ་བཟུང་། རང་གཞན་གྲུབ་མཐའི་ཕ་རོལ་རྩོད་མཁས་པ། སློབ་དཔོན་ཆེན་པོ་དབྱིག་གཉེན་ཞབས་ལ་འདུད། ལོ་ངོ་2500་ཡར་སྔོན་དུ་འཇིག་རྟེན་འདིའི་འཕགས་པའི་ཡུལ་ཆེན་དེ་ལ་དངོས་སུ་མི་ཡི་རྣམ་པར་རོལ་བའི་ཚུལ་དུ་ཕེབས་པའི་རྒྱལ་པོ་ཟས་གཙང་གི་ཐུགས་ཀྱི་གཅེས་ནོར་དུ་བཏང་བའི་སྟོན་མཆོག་ཐུབ་པའི་དབང་པོ་ཤཱཀྱའི་གདུང་རྒྱུད་མཆོག་དེ་ཉིད་མངོན་པར་རྫོགས་པར་སངས་རྒྱས་ནས་ལོ་45་རིང་མདོ་སྔགས་ཀྱི་ཆོས་འཁོར་ལོ་མ་ལུས་པ་གདུལ་བྱའི་ཁམས་ལ་བསྟན་ནས་འཁོར་བའི་ནང་ཚན་ལ་ཆོས་མངོན་པའི་སྐོར་ལ་རྒྱུས་མངའ་དང་བཤད་པའི་གཏིང་མཐར་ཕྱིན་པའི་སློབ་དཔོན་དབྱིག་གཉེན་མཆོག་ལ་བསྟོད་པ་སྔོན་དུ་བཏང་ངོ་། དེ་ཡང་སྤྱིར་བོད་ཀྱི་ཆོས་བརྒྱུད་ཕན་ཚུན་ལྟ་གྲུབ་དང་ཉམས་ལེན་རྩོད་གྲྭའི་སྐོར་ལ་ལོ་ལྟར་རིམ་པའི་ཆོས་དོན་ལས་ཁུངས་ཀྱིས་གོ་སྒྲིག་མང་པོ་གོ་སྒྲིག་གནང་གི་རླབས་ཆེན་གྱི་བྱ་བཞག་དང་ལྷག་པར་དུ་རིས་མེད་བསྟན་པའི་བྱེད་པོ་གོང་ས་ལྷ་མིའི་རྣམ་རོལ་སྐྱབས་མགོན་ཐམས་ཅད་མཁྱེན་པ་མཆོག་གིས་རིས་མེད་བགྲོ་གླེང་གནང་ཕྱོགས་ལ་ལུགས་གཉིས་ཀྱི་བཀའ་སློབ་ཡང་ཡང་གནང་བ་དེ་དང་ཆོས་བརྒྱུད་ཕན་ཚུན་དག་སྣང་འོད་ཆེན་འདྲེས་པ་ལྟ་བུ་ཡོང་སླད་དུ་འདི་ལྟ་བུའི་ཆོས་བརྒྱུད་ཕན་ཚུན་གྱི་ཡིག་ཆའི་བཞེད་ཕྱོགས་རྒྱུས་ལོན་དང་ཁྱད་པར་དུ་རིས་མེད་དགེ་འདུན་མཉམ་འཛོམས་ཐོག་འདི་ལྟ་བུའི་བགྲོ་གླེང་གནང་ན་ཧ་ཅང་དགེ་མཚན་ཆེ་བར་མཐོང་བས་རྗེས་སུ་ཡི་རང་དང་བཀའ་དྲིན་ཆེ་ཞུ། སྐབས་དོན་གང་གླེང་བར་བྱ་བ་ནི་དམ་པའི་ཆོས་མངོན་པ་མཛོད་ཀྱི་གནས་བདུན་པ་ཡོངས་ཤེས་སྐོར་ནས་དོན་གནད་གསུམ་གྱི་ཐོག་ཅུང་ཟད་ཞུ་བར་འབད་རྩོལ་ཞུ་རྒྱུ་ཡིན། སྤྱིར་མཁས་མཆོག་སློབ་དཔོན་དབྱིག་གཉེན་གྱིས་ཆོས་མངོན་པའི་མཛོད་ཀྱི་རྩ་བ་དང་སྦྱར་ནས་བཤད་ན་སྟབས་བདེ་ཞིང་དོན་མ་འཁྲུགས་པ་ཞིག་ཡོང་བར་ཕན་པ་དེ་ལྟར་ཞུ་རྒྱུ་དང་། དེའི་འགྲེལ་བ་རྒྱ་བོད་ཀྱི་མཁས་པའི་གསུང་མང་མོད་ཀྱང་ཕྲན་གྱིས་རིས་མེད་མཁས་པའི་ཁྱུ་མཆོག་ ཆོས་མངོན་པ་མཛོད་མངོན་པ་བ་ཆེན་པོ་མཆིམས་འཇམ་པའི་དབྱངས་ཀྱིས་མཛད་པའི་མཆིམས་མཛོད་དང་། ཇོ་ནང་དགེ་བཤེས་མཆོག་གྲུབ་རྒྱ་མཚོས་མཛད་པའི་ཆོས་མངོན་པ་མཛོད་ཀྱི་ཚིག་འགྲེལ་ལེགས་བཤད་ཟླ་བའི་འོད་ཟེར་དང་། རྒྱལ་བ་དགེ་འདུན་རྒྱ་མཚོས་མཛད་པའི་དམ་པའི་ཆོས་མངོན་པ་མཛོད་ཀྱི་རྣམ་པར་བཤད་པ་ཐར་ལམ་གསལ་བྱེད་དང་། ཀུན་མཁྱེན་འཇམ་དབྱངས་བཞད་པ་རྡོ་རྗེས་མཛད་པའི་ཆོས་མངོན་པ་མཛོད་ཀྱི་མཐའ་དཔྱོད་ལ་སོགས་པ་ཡང་ཡང་ལྟ་རྒྱུའི་གོ་སྐབས་ལོ་མང་རིང་བྱུང་བས། དེ་སོགས་ལ་གཞི་བཅོལ་ནས་མཛོད་གནས་བདུན་པ་ཡོངས་ཤེས་ཀྱི་སྐོར་ནས། ཚིག་འགའ་ལ་གླེང་བར་འབད་བརྩོན་ཞུ་རྒྱུ་ཡིན་ཟེར་ཏེ། དུས་སུ་རེད། དེའི་དུས་ཚང་མ་ལ་ནི་ད་དེའི་གླེང་གཞི་དེ་གྲུབ་ཚར་བ་ཅིག་ད་དེའི་དང་འབྲེལ་བའི་སྒང་ནས་སྤྱིར་བཏང་གི་ང་ཚོ་དུས་སུ་ཀྱི་གཞི་སྟངས་ཅིག་འདུག་ནམ་རྒྱུན། ཨ་ནི་ཚད་མ་དེ་ཕར་ཕྱིན་གྱི་རིག་པ་རེད། ཨ་ནི་དབུ་མ་དེ་ཕར་ཕྱིན་གྱི་ལྟ་བ་རེད། མཛོད་དེ་ཕར་ཕྱིན་གྱི་གྲངས་ཀ་རེད། འདུལ་བ་དེ་ཕར་ཕྱིན་གྱི་ཉམས་ལེན་རེད་ཟེར་གྱི་སྐད་ཆ་བཤད་སྟངས་ཅིག་དུས་སུ་ཡོད་རེད། ད་དེ་སྔོན་མ་ང་ཚོ་དུས་སུ་ཀྱི་ནས་ཡོངས་གྲགས་ལ་དུས་སུ་ཡོད་དུས། ད་ལྟ་ལོ་ངོ་མང་པོ་སྔོན་ལ་དུས་སུ་ཀྱི་ནས་སྤྱིར་བཏང་བཤད་གྲྭ་ཁག་ལ་གྲགས་བསྡད་ཡ་དེ་འདྲ་ཅིག་ཡིན་ས་རེད། དེ་དུས་ཚང་མ་ལ་ནི་ད་དེའི་ནང་ནས་ང་ཚོ་དེ་རིང་ཨ་ནི་ཅིག་ད་ཨ་ནི་ཅིག་ཕར་ཕྱིན་གྱི་རྣམ་གྲངས། ད་གྲངས་ཀ་གི་སྐོར་ནས་ང་ཚོ་མཛོད་དེ་གཙོ་བོ་དེ་འདི་རེད་ཤག་ཟེར་དུས་སུ་ཞུ་ཡ་རེད། ད་མཛོད་ཀྱི་ནང་ནས་ཀྱང་ད་ལྟ་ང་ཚོ་མཛོད་གནས་ད་ལྟ་མངོན་པ་མཛོད་སློབ་དཔོན་དབྱིག་གཉེན་གྱི་མཛོད་ལྟར་ཡིན་ན་གནས་བརྒྱད་ཀྱི་ནང་ནས་ད་གནས་བདུན་པ་དེ་ང་ལ་དུས་སུ་ཀྱི་རྩོམ་ཤོག་ཁྱེར་བཞག་འདུག་སྤྱིར་བཏང་གི་ཆ་ནས་སྔོན་མ་ང་ཚོ་ཚད་མའི་བགྲོ་གླེང་དང་བཅས་པའི་སྐབས་ལ་ཡང་ང་ལ་ནི་ད་ཀུན་བཏུས་མངོན་པ་ཀུན་བཏུས་ཀྱི་ཚད་མའི་ལེའུ་དྲུག་གི་ནང་དྲུག་པ་ལྟག་ཆོད་བརྟག་ལེའུ་ཟེར་ཏེ་དེ་ཁྱེར་ཡ་རེད། དེའི་ཚང་མ་ལ་དེ་ཡོངས་གྲགས་མ་ཡིན་པ་ཅིག་ཁྱེར་དུས་ཚང་མ་ལ་ཏོག་ཙམ་དཀའ་ལས་འདུག་ད་ལྟ་ཡང་ཨ་ནི་མངོན་པ་མཛོད་ཀྱི་ནང་ནས་གནས་བདུན་པ་དེ་ཁྱེར་ཡ་ཡིན་ཙང་། ད་གནས་དང་པོ་དང་གཉིས་པ་དང་ད་འདི་ཚོའི་སྐོར་དང་ནི་གཞན་པ་ཚོ་ཚེ་ཡོངས་གྲགས་འདྲ་བོ་ཅིག་ད་ཅིག་བསྡུས་གྲྭ་ནས་བཟུང་སྟེ་འགོ་འཛུགས་དུས་ནང་ལ་སླེབས་བསྡད་ཡ་གི་ཐ་སྙད་མང་པོ་ཡོད་རེད་བ། ད་གནས་གསུམ་པ་དང་བདུན་པ་ནི་ཏོག་ཙམ་ཡོངས་གྲགས་མ་ཡིན་པ་ནང་ནས་ཏོག་ཙམ་དཀའ་ལས་ཁག་ཤོས་འདྲ་བོ་ཅིག་རེད། དེའི་ནང་ནས་ཀྱང་གནས་བདུན་པ་དེ། འོ་ནམ་རྒྱུན་ཆོས་གྲྭ་ལ་ཞེ་དྲག་ཤུགས་ཆེན་པོ་ཡོངས་གྲགས་མ་ཡིན་པ། ད་ཁོ་ཅིག་རྒྱུགས་སྤྲོད་བཏང་དུས་སྐབས་ལ་ཨ་ནི་སྐད་མཚམས་ལ་བལྟ་བཞག་མ་གཏོགས་དེ་ཡོངས་གྲགས་མེད་རྒྱུ་འདྲ་བོ་དེ་འདྲ་ཞིག་རེད་འདུག་བ། ཡིན་ནའང་ད་དེའི་སྒང་ནས་སྐད་ཆ་བཤད་དགོས་པ་ཡིན་ཙང་། ད་དེ་ནི་ཧ་ཅང་ཐག་ཆོད་པོ་ཅིག་དང་དེ་འདྲ་ཅིག་ཞུ་ཐུབ་པ་ཁག་པོ་རེད་ཤག་ཡིན་ནའང་ད་ཅིག་འགྲེལ་བཤད་བསྡུས་བསྡུས་ཅིག་མ་འོ་དུས་ཀྱི་རྣམ་པ་ཚོ་ཞུ་བ་ཡིན། ད་གཙོ་བོ་དེ་ད་ལྟ་ཞུ་བ་དེ་ནི་ཅིག་ད་མཛོད་གནས་བདུན་པའི་སྐབས་སུ་དུས་སུ་ཨ་ནི་ཅིག་ད་ལྟ་དོན་ཚན་གསུམ། ད་སྤྱིར་བཏང་མང་པོ་འདུག་ཡིན་ནའང་དེའི་ནང་དོན་ཚན་གསུམ་ཟེར་ཡ་ཟེར་ལེན་ཡོད། དེའི་སྐོར་ནས་དོན་ཚན་བདུན་པོའི་ནང་ནས་ཨ་ནི་གསུམ་དེ་འདི་འདྲ་རེད་ད་ཟེར་གི་རང་རོབ་ཙམ་ཅིག་མ་ངོ་སྤྲོད་ཅིག་ཡ་མ་གཏོགས། ད་འདི་བ་ནས་ཨ་ནི་ཅིག་རྩོད་པ་ཅིག་ང་ཚོ་ཐག་ཆོད་པ་ཅིག་ཡོད་མ་རེད་བསམ་གི་འདུག་དེའི་ཚང་མ་ལ་ནི་ད་སྤྱིར་བཏང་གི་མང་ཆེ་ཤོས་ཀྱི་མཁྱེན་བསྡད་ཡོད་ར། དེ་ན་ཡོད་ཚང་མ་དེ་ཨ་ནི་ཅིག་མཁྱེན་རྟོགས་ཡོད་པ་ཚང་མ་དེ་བ་ནས་རྟོགས་ཉེ་རྐྱང་རྐྱང་རེད་ཤག་དེའི་ཚང་མ་ལ་ནི་དམིགས་བསལ་ང་འདྲ་བོ་ཅིག་གི་ཕར་བློ་སྐྱེད་སྤྲད་ས་རྩ་བ་ཉིད་ནས་ཡོང་བ་ཁོ་རང་མི་འདུག་ཕར་ཤེས་ཚད་ལ་བལྟས་པ་ཡིན་ན་ཧ་ཅང་ཤེས་ཚད་མཐོན་པོ་རེད་ཤག་ཡིན་ནའང་ད་སྤྱི་ཡོངས་ཀྱི་ཆ་ནས་ཨ་ནི་འདི་རིགས་ཅིག་འདུག་ཨ་ཟེར་གི། འོ་དེ་ཡིན་ཅིག་ཡ། ཕར་འདི་ངོ་སྤྲོད་བྱེད་ཡ་ཙམ་དུ་དུས་སུ་ཅིག་གི་ཆེད་དུ་ཡིན། དེ་འདྲ་ཡིན་དུས་ཚང་མ་ལ་ནི་དང་པོ་དེ། དོན་གནད་དང་པོ་དེ་གང་ཡིན་ཞུ་བ་ཡིན་ན། ང་ཚོ་མཛོད་རྩ་བ་ལས། དྲི་མེད་ཤེས་རྣམས་བཟོད་རྣམས་ཤེས་པ་མིན། ཟད་དང་མི་སྐྱེ་བློ་ལྟ་མིན། དེ་ལས་གཞན་འཕགས་བློ་གཉིས་ཀ། གཞན་ཤེས་དྲུག་ནི་ལྟ་བ་ཡིན་ཟེར་གི། ད་དེའི་སྐོར་ནས་འགྲེལ་བཤད་དུ་བརྒྱབ་པ་ཡིན། རྩ་བ་དེ། ད་དེའི་སྐབས་སུ་ཨ་ནི་ཤེས་བཟོད་སྐད་ཅིག་མ་16གི་ནང་ཚན་གྱི་ད་དཔེར་ན་བཟོད་པ་བརྒྱད་ཟེར་བ་དེ་ང་ཚོ་སྐབས་འདིའི་ནི་ཅིག་ཨ་ནི་བཟོད་པ་ཡིན་ལ་ནི་འདི་ལྟ་བ། དྲི་མེད་ཤེས་རྣམས་ཤེས་པ་ཡིན་མིན་ཟེར་ཚང་མ་ལ་ལྟ་བ་རེད། ད་ཡིན་ན་ཤེས་པ་མ་རེད་ཟེར་གི། ད་དེའི་དུས་ཚང་མ་ལ་ནི་ཅིག་བཟོད་པ་བརྒྱད་པོ་དེ་སྤྱིར་བཏང་གི་ཨ་ནི་ཅིག་མཐོང་ལམ་བར་ཆད་མེད་ལམ་ཟེར་ན། ད་ང་ཚོ་ནི་ཆ་ཚང་ལ་བར་ཆད་མེད་ལམ་གྱི་སྐབས་འདྲ་བོ་ཅིག་གནས་སྟངས་འདྲ་བོ་ཆགས་བསྡད་པ་དེ་འདྲ་ཞིག་རེད། དེའི་དུས་ཚང་མ་ལ་ནི་བར་ཆད་མེད་ལམ་གྱི་སྐབས་ལ་ཨ་ནི་ཅིག་དེ་ཡིན་ཙང་གི་ལྟ་བ་རེད། ལྟ་བ་རེད་མ་གཏོགས་ཨ་ནི་ཤེས་པ་མ་རེད་ཟེར་གི་དུས་རེད། ལྟ་བ་ཟེར་དེ་ག་རེ་ལབ་དུས་ལམ་གོང་མ་ལ་ཡང་ཚོར་བའི་རྣམ་པ་ཅན། ཚོར་ཤེས་ཀྱི་རྣམ་པ་ཅན་ཅིག་དགོས་ཀྱི་འདུག་དེའི་ཚང་མ་ལ་ཨ་ནི་ད་ལྟ་གི་བཟོད་པ་བརྒྱད་པོ་དེ་ལ་ཨ་ནི་ལམ་གོང་མ་ལ་སྙེག་པའི་ཚོར་ཤེས་དེ། ཚོར་ཡ་དམིགས་པ་ཚོར་བའི་ཚོར་ཤེས་ཀྱི་ནུས་པ་ཅིག་འདུག་དེ་འདྲ་ཡིན་ཙང་ཨ་ནི་བཟོད་པ་བརྒྱད་པོ་དེ་ཨ་ནི་ཅིག་ལྟ་བ་རེད་ཤག་ལྟ་བ་ཁོ་རང་ཤེས་དང་ཡུལ། ལྟ་བ་ཟེར་དེ་ཁོ་རང་ཤེས་ཚོར་ཤེས་ཅིག་རེད། དེ་ཡིན་ཙང་ཤེས་པ་བརྒྱད་པོ་དེ་ལ་ལམ་གོང་མ་ཚོར་བའི་ཚོར་ཤེས་འདུག་དམིགས་པའི་དམིགས་ནས་ཡུལ་དེ་ལ་དམིགས་ནས་དེ་ལ་ཚོར་ཤེས་འདུག་དེ་ཡིན་ཙང་ལྟ་བ་རེད། ཤེས་པ་མ་རེད་ཟེར་དེ་སྐབས་འདིའི་ཤེས་པ། སྤྱིར་བཏང་གི་ཤེས་པ་མ་རེད། དེ་འདྲ་གསུང་གི་ཡོད་མ་རེད། སྐབས་འདི་ཨ་ནི་ཅིག་ད་ནང་ང་ཚོ་ཟད་པར་ཤེས་པ་དང་མི་སྐྱེ་བའི་ཤེས་པ་ཟེར་ཏེ། དེ་གཉིས་ཆ་དེ་ཡ་ག་ལེ་ག་ལེ་རིམ་གྱིས་བཟོད་པ་བརྒྱད་ལ་བརྟེན་ནས་རིམ་གྱིས་ཐ་མ་དེ་ལ་དགྲ་བཅོམ་པའི་གནས་སྐབས་སམ། ཡང་ན་ཨ་ནི་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱི་སྐབས་ལ་སླེབས་པའི་སྐབས་ལ་ཨ་ནི་ཅིག་ཡ་ཨ་ནི་ཚོར་ཤེས་དེ་མ་ཡིན་པ་འདི་ཨ་ནི་ཚུར་འདི་ཤེས་པ་ཟེར་ཚང་མ་ལ་ཨ་ནི་ཅིག་ཡུལ་དེ་གཙོ་བོ། ཨ་ནི་ཅིག་འདི་ཨ་ནི་ལྟ་བ་ཅིག་ཨ་ནི་ཤེས་པ་མ་རེད་ཟེར་དུས་གསུངས་པ་རེད། ད་དེ་ཤེས་པ་མ་རེད་ཟེར་དེ་གང་རེད་ལབ་དུས་ཚང་མ་ལ་ཤེས་པ་ཟེར་དེ་ཐེ་ཚོམ་རྩ་བ་ནས། ད་ང་ཚོ་འདི་སྐབས་ནས་བཤད་པ་ཡིན་ན་ད་ཐེ་ཚོམ་ཨ་ནི་ཅིག་ ས་བོན་ཐམས་ཅད་སྤང་བྱེད་ཀྱི་དེ་འདྲའི་ཅིག་ལ་ཨ་ནི་གོ་བ་ཡིན་ཙང་། ཨ་ནི་དེའི་དུས་ཚང་མ་ལ་དེའི་སྤང་བྱེད་མ་རེད། ད་འདི་སྤང་བྱེད་མ་རེད། ག་ཅི་ལ་ཁོ་སྤངས་ཟིན་པ་རེད་བ། འོ་དེ་འདྲའི་ཅིག་གི་ཆ་ནས་ཨ་ནི་ཤེས་པ་འདི་དལ་བ་ཡིན་ལ་ཨ་ནི་ཤེས་པ་མ་རེད་ཟེར་གི། དྲི་མེད་བསོད་ནམས་ཤེས་པ་མིན་ཟེར་ཏེ། དེ་ནས་ཟད་དང་མི་སྐྱེ་བློ་ལྟ་མིན་ཟེར་ཚང་མ་ལ་ནི་ཟད་པར་ཤེས་པ་དང་མི་སྐྱེ་བློ་གཉིས་ཀ་དེ་ཨ་ནི་ད་ནི་ཤེས་པ་རེད། ད་ཡིན་ན་དལ་བ་མ་རེད་ཟེར་གི། ད་ང་ཚོ་དེ་འདི་ཅིག་ལབ་པ་རེད། ད་གང་ཡིན་ལབ་ཚང་མ་ལ་ཨ་ནི་ཅིག་དལ་བ་ཡིན་པ་དེ་འདི་ཤེས་པ་ཡིན་པ་དེ་གང་རེད། ཡིད་ལ་ཐེ་ཚོམ་སྤངས་པའི་ངེས་པའི་བདག་ཉིད་ཅན་རེད་ཟེར། ང་ཚོ་ལྐོག་ལ་ནི་ཅིག་གང་སྤེལ་གྱི་ནང་ལོགས་ལ་དུས་སོང་བ་ནང་བཞིན་དེ་ཉིད་རྟོགས་པར་ཞུགས་པ་ལ་ཡང་ཡིན་ལ་ཟེར་གི། ཐེ་ཚོམ་སྤངས་པ་ཡིན་ནོ་ཟེར་གི། ད་དེའི་གཞིར་གྱུར་པ་དང་ནི་ཨ་ནི་ཅིག་ཤེས་པ་རེད་ཟེར། དལ་བ་མ་རེད། ག་རེ་བྱས་ལབ་ཚང་མ་ལ་ནི་ཁོ་དགྲ་བཅོམ་པ་དང་ཨ་ནི་ཅིག་དགྲ་བཅོམ་པ་ཐོབ་དཀའ་གི་གང་ཟག་གི་རྒྱུད་ན་ཡོད་པ་ཡིན་ཙང་། ཨ་ནི་ཅིག་ལམ་གོང་མ་ཚོར་བའི་ཨ་ནི་ད་ཁོ་ཨ་ནི་ཤེས་ནུས་པ་འདྲ་བོ་དེ་ལྡོག་པ་ཡིན་ཙང་ཨ་ནི་ཤེས་འདི་ཁོ་འདི་མ་རེད། སྐར་མ་5་ལོ་སོ། དེའི་དུས་ཚང་མ་ལ་ནི་དལ་བ་མ་རེད། ནི་ཤེས་པ་རེད། དལ་བ་མ་རེད་ཟེར་ཏེ་དུས་རེད། ད་ནི་ཟད་དང་མི་སྐྱེ་ཨ་ནི་བློ་ལྟ་མིན་ཟེར། དལ་བ་མ་རེད་ཟེར་ཏེ་ཚོར་ཤེས་མ་རེད་ཟེར་དེ་རེད་ད། དེ་ལས་གཞན་འཕགས་བློ་གཉིས་ཀ་ལབ་དུས་ཚང་མ་ལ་ནི་ཅིག་དེ་ལས་གཞན་འཕགས་ཟེར། ད་ང་ཚོ་སྡུག་བསྔལ་ཆོས་ཤེས་ནས་བཟུང་སྟེ་ཟེར་གོ་རེད། ཐ་མར་ཡིན་ཟེར་གི་སྡུག་བསྔལ་ཆོས་ཤེས་ནས་བཟུང་སྟེ། དེ་ནས་ང་ཚོ་སྡུག་བསྔལ་ཆོས་ཤེས་ལ་སོགས་པ་དེ། ད་སྡུག་བསྔལ་ཆོས་ཤེས་ལ་སོགས་པ་དེ་དེ་ལས་གཞན་པའི་ཨ་ནི་ད་ལྟ་གང་གི་བཟོད་པ་བརྒྱད་དང་ཨ་ནི་ཟད་པར་ཤེས་པ་དང་མི་སྐྱེ་ཤེས་པ་ལས་གཞན་པའི་ཨ་ནི་ད་སྡུག་བསྔལ་ཤེས་པ་ནས་བཟུང་སྟེ། དེ་ཚོ་ཡིན་ཙང་གི་ད་ཨ་ནི་གཉིས་ཆ་རེད། འདི་འཕགས་བློ་གཉིས་ཀ་ཟེར་དང་དལ་བ་དང་ཤེས་པ་གཉིས་ཆ་རེད་ཟེར་གི། ད་གཉིས་ཆ་གི་གང་གི་བརྗོད་ལ་ཀུན་ཏུ་ཚང་བཞག་དུས་ཟེར། གཞན་ཤེས་དྲུག་ནི་དལ་བ་ཡང་ཡིན་གསུངས་དུས་ཚང་མ་ལ་ནི་དེ་ལས་གཞན་པའི་ཟེར། ཨ་ནི་ཤེས་པ་དྲུག་ད་ང་ཚོ་ནི་ཅིག་དབང་ཤེས་དྲུག་ལ་སོགས་པ་དང་དལ་བ་ཡང་ཡིན་ཟེར། ད་དེ་དལ་བ་ཡང་ཡིན་ཟེར་ཚང་མ་ལ་ནི་ཤེས་པ་དང་ཨ་ནི་དེ་དལ་བ་ཡང་ཡིན་ཟེར། དེ་ཚོ་ཚང་མ་ཡིན་ཙང་ང་ཚོ་དལ་བ་རེད་ཟེར་ཏེ་ད་འོག་ལ་ངས་འོ་ཤེས་བྱེད་དེ་དུས་སུ་བྱས་ན། འཕགས་པའི་བློ་གཞན་ལས་སོ་སོ་སྐྱེ་བོ་གཅིག་གི་ཟག་བཅས་ཀྱི་ཤེས་རབ་རྣམས་ནི་དལ་བ་དང་ཤེས་པ་གཉིས་ཀ་ཡིན་ཟེར་ཏེ། ད་དེ་རྒྱལ་སྲས་མའི་ལུང་དྲངས་ནས་གཞན་ཞེས་བྱ་བ་ནི་འཇིག་རྟེན་པ་དེ་ཐམས་ཅད་ཤེས་པ་ཡིན་ནོ་ཟེར་གི། འོ་དུས་སུ་གྱི་ང་ནི་ཅིག་དེ་ནི་དེ་རེད་བྱ། གཞན་ཤེས་དྲུག་ནི་དལ་བའང་ཡིན་ཟེར་ཏེ་དུས་སུ་གྱི་ནི་དེའི་སྒང་ནས་ནི་ཅིག་ད་སྐད་ཅིག་མ་16་གི་སྟེང་ནས་ནི་ཅིག་བཟོད་པ་དལ་བ་དང་ཤེས་པ་གཉིས་ཀྱི་སྒང་ནས་ནི་ད་ང་ཚོ་ཁྱད་པར་འདྲ་བོ་ཅིག་དང་། འོ་དུས་སུ་གྱི་ནི་ཤེས་པ་འདྲ་བོ་དེ་འདྲའི་ཅིག་རེད་བྱ་ཟེར་ཏེ་དུས་སུ་རེད། འོ་ཚོ་སྐར་མ་2། འོ་དེ་འདྲ་ཡིན་དུས་ཚང་མ་ལ་ད་དེ་གཅིག་རེད། ད་དེ་ངོ་སྤྲོད་གཅིག་གཅིག་དེ་ནི་དོན་དག་གཉིས་པ་གི་ནང་ལོགས་ལ་ག་རེ་ཡོང་གི་འདུག་ལབ་ཚང་མ་ལ་ང་ཚོ་ད་ང་ཚོ་སྤྱི་བཏང་གི་ཆ་ནས་ཤེས་པ་དེ་ལ་ང་ཚོ་ཤེས་པ་དེ་ཚུར་བསྡུ་བ་ཡིན་ན་ཨ་ནི་གཅིག་ཟག་བཅས་དང་ཟག་མེད་ཟེར་ཏེ་ཤེས་པ་གཉིས་ཀྱི་ནང་ལ་དུས་ཚོད་བསྡུས་བཞག་པ་དེ་ད་མདོར་བསྟན་འདྲ་བོ་རེད། ད་ནི་ང་ཚོ་ཡོངས་ཤེས་དེ་ཚུར་བསྡུ་བ་ཡིན་ན་ཨ་ནི་གང་རེད་ལབ་པ་ཡིན་ན་ཨ་ནི་ཟག་བཅས་དང་ཟག་མེད་ཟེར་གི་དེའི་ནང་ལོགས་ལ་བསྡུས་བཞག་པ་དེའི་ཚང་མ་ལ་ཨ་ནི་ང་ཚོ་མཛོད་རྩ་བའི་ནང་རྣམ་འབྱེད་ཤེས་པ་ཟག་བཅས་ཟག་པ་མེད་ཟེར། འོ་དུས་སུ་གྱི་ནི་ནང་ལ་བསྡུས་བཞག་པ་དེ་འདྲ་རེད། ད་དེ་དག་དོན་དག་ཕ་ཨ་ནི་རྒྱས་པར་འདྲ་བོ་ཡོད་པ་ཡིན་ན་ཨ་ནི་མདོ་གི་ནང་ལ་བཤད་བཞག་ནང་བཞིན་གྱི་ཨ་ནི་ཆོས་བསྟན་པ་དེ་ཨ་ནི་གཅིག་ཆོས་སུ་ཤེས་པ་དང་རྗེས་སུ་ཤེས་པ་དང་ཀུན་རྫོབ་ཤེས་པ་དང་ཕ་རོལ་གྱི་སེམས་ཤེས་པ། སྡུག་བསྔལ་ཤེས་པ། ཀུན་འབྱུང་ཤེས་པ། འགོག་པ་ཤེས་པ། ལམ་ཤེས་པ། ཟད་པ་ཤེས་པ། མི་སྐྱེ་བ་ཤེས་པ་ཟེར་གི་ཤེས་པ་བདུན། ཤེས་པ་10་གི་ནང་ལོགས་ལ་ཕ་ཡིན་ན་འོ་དུས་སུ་གྱི་ནི་ཡིད་བྱ་དེ་འདྲ་རེད་བྱ། ད་དེ་ཡིན་ཙི་ག་ཤེས་པ་10་དེ་ཡི་ཚར་བའི་རྗེས་ནས་འོ་ན་ད་དེའི་ནང་ནས་ཕར་མཛུབ་འདྲ་བོ་བཙུགས་ནས་ད་ཀུན་རྫོབ་ཤེས་པ་ཟེར་དེ་ད་ག་འདྲ་ཅིག་རེད་ཟེར་ཚུར་ལེན་པ་ཡིན་ན། ནང་ནས་ང་ཚོ་ཨ་ནི་ཀུན་རྫོབ་ཤེས་པ་ཟེར་དེ་གང་རེད་ལབ་ཙམ་མ་ལ་ང་ཚོ་ཀུན་རྫོབ་ཤེས་པ་ཟེར་དེ་ད་དེའི་ནང་ནས་ནི་ཅིག་ང་ཚོ་ཚུར་ལེན་པ་ཡིན་ན་ད། དེ་དང་ད་དེའི་ནང་ནས་ད་ང་ཚོ་ད་ལྟ་དེ་བཤད་སྟངས་བྱས་པ་ཡིན་ན་དང་པོ་དེ་ཀུན་རྫོབ་ཤེས་པ་དེ་ངས་ཡེ་དུས་ཟིན་ནས་བཞག་མེད། ད་ཨ་ནི་ཆོས་ཤེས་ཀྱི་སྤྱོད་ཡུལ། ཨ་ནི་ཆོས་ཤེས་ཟེར་དེ་ད་ག་འདྲས་ཅིག་རེད་ཟེར། ད་ང་ཚོ་འདི་ལབ་དུས་ཚང་མ་ད་ཀུན་རྫོབ་ནས་བཟུང་སྟེ་ཨ་ནི་ད་ནི་ང་ཚོ་ཐ་མ་གི་ཆོས་ཀྱི་བར་དེ་ག་འདྲས་ཅིག་རེད་ལབ་ཚང་མ་ལ་དང་པོ་ཀུན་རྫོབ་ཅེས་བྱའོ། ཟག་མེད་རྣམ་གཉིས་ཆོས་དང་ནི་ཟེར་གི། དེ་ནས་ཡང་ཚིག་གི་མི་སྐྱེ། ཡོངས་ཤེས་བྱར་མེད་ཅེས་པ་ལ་སོགས་མི་སྐྱེ་བ་ཡི་བློ་འདོད་དོ་ཞེས་པའི་བར་ཨ་ནི་ཚིག་རྐང་གཉིས་དང་། ད་ནང་ཤོ་ལོ་ཀ་གཉིས་དང་ཚིག་རྐང་གཉིས་ཀྱི་སྒོ་ནས་འོ་དུས་སུ་རྒྱས་པར་བསྟན་པ་འདྲ་བོ། འོ་དེ་འདྲའི་ཞིག་སྒང་ནས་མ་ཇི་ལྟར་ཡོང་གི་འདུག་ཟེར་ཏེ། ད་སྤྱི་བཏང་གི་ཆ་ནས་ནི་དོན་སྣ་གཉིས་པ་དེ། ད་དོན་སྣ་གསུམ་པ་དེ་ནི་ད་ལྟ་དེ་རྒྱུ་གི་སྒོ་རྒྱུ་བདུན་གྱི་སྒོ་ནས་ཤེས་པ་བདུན་དུ་ཟེར་ར་ཤེས་པ་10་དེ་རྒྱུ་བདུན་གྱི་སྒོ་ནས་ཟེར་ར་བསྡུས་སྟངས་དེ། འོ་དེ་འདྲའི་སྒང་ནས་ཨ་ནི་དོན་ཚན་གསུམ་གྱི་སྒང་ནས་སྐད་ཆ་འདྲ་བོ་དུས་སུ་བཤད་ཡིན་ཟེར་དུས་སུ་རེད། ལགས་སོ། ཐུགས་རྗེ་ཆེ། གསུང་བཤད་ཡག་པོ་ཞེ་དྲག་གནང་སོང་། དེ་ནས་ད་དེ་རིང་འདི་ལ་ནི་རྒན་ཁོང་གིས་མཁན་པོ་ཁོང་གིས་རྩོམ་ཤོག་འདི་བསྡུས་བཏང་ནས་སོང་བ་ལ། བརྗོད་བྱ་གཙོ་བོ་གཙོ་བོ་འདི་ག་རེ་ག་རེ་རེད་འདུག་ལབ་པ་ན། བཟོ་ཤད་ལྟ་གསུམ་གྱི་ཁྱད་པར་གཅིག་བྱས། ཨ་ནི་ཤད་པ་བཅུ། ཤད་པ་བཅུ་གི་ཨ་ནི་དམིགས་ཡུལ་ག་རེ་དང་། དམིགས་ཡུལ་ག་རེ་ཡིན་མིན་དང་། ཨ་ནི་རྟེན་ག་རེ་ཡིན་མིན་དང་། ཨ་ནི་འདི་ག་ནས་བཟུང་ཤད་པ་བཅུ་གི་དོན་ག་རེ་ཡིན་མིན། འདི་གཅིག་བྱས། ཨ་ནི་གསུམ་པ་འདི་ལ། གནད་འགག་གསུམ་པ་འདི་ལ་ག་རེ་འདུག་ལབ་པ་ན། ཤད་པ་བཅུ་ལ་གྲངས་ག་རེ་བྱས་ནས་ངེས་པ་རེད། གྲངས་ངེས་པའི་རྒྱུ་མཚན་བདུན་མ་རེད། འདི་རྒྱུ་མཚན་བདུན་ཅིག་འདི་འདྲ་ནས་གསུངས་གནང་འདུག་ད་དེའི་ཐོག་ལ་ནི་གཙོ་བོ་ཨ་ནི་བགྲོ་གླེང་གནང་རོགས་གནང་། འདི་འདྲ་ཞུ་ཡ་ཡིན། ཨ་ནི་ག་རེ་ཟེར། དེ་མ་ཡིན་པ་ཡང་མང་པོ་ཅིག་ཨ་ནི་འདི་འདྲ་བཤད་མ་བསྡད་རོགས། ག་རེ་བྱས་ལབ་པ་ན། ང་ཚོ་ཨ་ནི་མཐའ་མ་ཨ་ནི་ཕྱི་ལོགས་ལ་ཐོན་དུས་ཙམ་པ་ལ་རྒྱལ་བ་ཇོ་ནང་པའི་གི་ཨ་ནི་ག་རེ་ཟེར། མཛོད། ག་རེ་ཟེར། ཤད་པའི་སྐོར་ལ་འགྲེལ་བཤད་རྒྱབ་སྟངས་དེ་འདྲ་ཅིག་འདུག་ཨ་ཟེར་ལབ་ནས་བློ་ལ་འཁྱེར་ཡག་ཅིག་ཉུང་ཉུང་ཅིག་སྤུས་དག་པོ་ཅིག་འདི་འདྲ་ཅིག་ཨ་ནི་ཡོང་ཐུབ་ཡ་གི་ཨ་ནི་འདི་འདྲ་དང་པོ་ང་རང་གི་ཨ་ནི་ཕར་དེ་འདི་འདྲ་འདྲ་བོ་བཅང་གི་ཡོད། དེ་མ་གཏོགས་ང་ཚོ་བགྲེས་མོ་ཡོད། བགྲེས་མོ་འདི་ཚོས་ག་ཅིག་ཡོད་ལབ་པ། འདི་པ་ལ་ཅིག་ཁོ་རང་ཟས་དེ་འདི་པ་ལ་མང་པོ་ཅིག་འདུག་ར། ཡང་འདི་འདྲས་བྱས་ནས་ཡང་འདི་འདྲས་བྱས་ནས་ཟས་དེ་འདི་འདྲས་བྱས་ནས་ཅིག་ཡོད་ར། ཡང་འདི་ཟ་དགོས། ཡང་འདི་ཟ་དགོས། རྗེས་ལ་འདི་ནི་དཔེ་དེ་ནང་བཞིན་དུ་ཨ་ནི་རྗེས་ལ་ནི་མཐའ་མ་ལ་ནི་འགྲོ་དུས་ཙམ་པ་ལ་ཅི་གང་ཁྱེར་ཡ་མི་མགྱོགས། དེ་ནས་ནི་ཆགས་སོང་བ་ཡིན་ན་ཨ་ནི་འདི་ཙམ་ཡག་པོ་ཡོད་མ་རེད། བགྲོ་གླེང་ལ་སླེབས་པ་དེ་གོ་ཆོད་པ་ཆགས་ཀྱི་མ་རེད་བསམ། ཨ་ནི་གཉིས་པ་དེ་ལ་ད་དྲི་བ་བཏང་ཕྱོགས་ཀྱི་སྐོར་ལ་དེ། དྲི་བ་བཏང་ཕྱོགས་ཀྱི་སྐོར་ལ་དེ། དེ་ཀ་བ་དེ་གི་རྒྱབ་ལོགས་ལ་སོག་པོ་ཀུ་ཤུ་ཞིག་བྱུགས་འདུག་ད་དེ་རིང་ངས་སྡེ་ཚན་བཞི་བཟོ་གིན་ད། དེ་ཁ་ཐུག་དེ་འདྲ་ཞིག་བྱས། ཨ་ནི་ཁ་ཐུག་དེ་འདྲ་ཕ་ཡི་ཀུ་ཤུ་ཅིག་འདུག་ག་རེ་ཟེར། དངུལ་ལེན་རྣམ་རྒྱལ་ཅིག་འདུག་དངུལ་ལེན་རྐྱང་པ། དེ་འདྲ་བྱས་ནས་དུམ་བུ་བཞི། དུམ་བུ་བཞི། དུམ་བུ་བཞིའི་ནང་ལོགས་ནས་དྲི་བ་དང་པོ་བཏང་མཁན་དེ་ག་ནས་ཡིན་ལབ་པ་ན། ཕ་ཡི་ཟུར་ན་ཡོད་པའི་གི་བཙུན་མ་རྣམས་ནས་འགོ་བཙུགས་ཡ་ཡིན། དྲི་བ་གཅིག་འདི་ནས་དྲི་བ་གཅིག་ཕ་ཡི་ནས་བཏང་ཚར་བ་དང་ལམ་སང་ཁོ་རང་དྲི་བ་བཏང་ཡ་གི་གོ་རིམ་གཉིས་པ་དེ་ག་ནས་ཡིན་ལབ་ན། འདི་ཡི་མདུན་ན་བཞུགས་རྒྱུ་འདི་དངུལ་ལེན་རྣམས་དང་དངུལ་ལེན་རྣམས་ཀྱི་ཀུ་ཤུ་གི་སྒང་གི་འདི་ཡི་ནང་ལོགས་ལ། དེ་གསུམ་པ་དེ་ལ་བང་རིམ་ག་ནས་ཡིན་ན་ཁོང་རྣམ་པ། འདི་གང་། བཞི་པ་དེ་ལ་ག་བ་ཡིན་ལབ་ན་ཕ་ཡི་ཟུར། འདི་ནི་མར་དེ་མགྱོགས་པ་མགྱོགས་པ་ཕར། མགྱོགས་པ་མགྱོགས་པ་ཕར་སྤྲད་རོགས་བྱེད་རོགས། དེ་མ་གཏོགས་ཨ་ནི་དུས་ཚོད་ཞེ་དྲག་ཡོང་གི་མི་འདུག་ལགས་སོ། ཨ་ནི་འགོ་ཚུགས་རོགས་བྱེད་ཟེར་འདི་ནས་ཞུ་ཡ་ཡིན། ལགས་སོ། དེ་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། དེ་ནས་དྲི་བ་ཅིག་ཞུ་ཆོག་པ་ཅིག་ངའི་དྲི་བ་དེ་དམིགས་བསལ་གྱི་མངོན་པ་མཛོད་ནང་ལོགས་ལ་ང་རང་འདྲ་ངོ་ལ་འདྲ་ཡིན་ན་ལྟ་བ་དེ་ཟེར་གྱི་དེ། བྱ་ཡ་དཀའ་ལས་ཁག་པོ་འདྲ་ཞིག་མཐོང་འདུག་ར། འདི་ཡིན་དུས་ད་ལྟ་གི་མཁན་རིན་པོ་ཆེ་གི་དེའི་སྐོར་ལ་ལྟ་བ་སྐོར་ལ་གི་གཙང་གནང་གནང་བཞག་དེ་འདྲ་ཡིན་དུས། དམིགས་བསལ་གྱི་དྲི་བ་འདི་ད་ལྟ་གཙང་ཤོག་གཞི་བཞག་ནས་དམིགས་བསལ་གྱི་འདི་འདྲ་ཅིག་འགྲིག་མི་འདུག་ལབ་ཚུལ་འདི་ཞིག་ཞུ་ག་མེད་ལ། དེ་ག་རེ་ཞུ་ཡ་ལབ་ན་ང་གི་གཙང་དྲི་བ་དེ། ད་ལྟ་འདི་ལྟ་བ་དེ་ཁྱོད་རང་ཚོ་གི་ལུགས་ལ་མཚན་ཉིད་འདྲ་དེ་ག་འདྲ་འདྲ་ཅིག་བཞག་རེད་ལ་དེ་ཞིག་གསུང་རོགས་གྱིས། ཐུགས་རྗེ་ཆེ། མངོན་པ་མཛོད་ཀྱི་ལུགས་ཀྱི། ལགས་སོ། ད་ང་ཚོ་ད་ལྟ་འདི་ཡི་འཛུགས་སྐབས་ལ་ད་ང་ཚོ་ལྟ་བ་ཟེར་འདི་སྤྱིར་བཏང་ང་ཚོ་འདི་ལྟ་བ་དྲུག་ཟེར་དེ་ཡོད། འོ་འདིའི་སྐབས་ལ་འདི་བཤད་དེ་ཡོད། ད་ལྟ་འདི་ཡི་ནི། ད་ལྟ་འདི་ཡི་ནི་ལྟ་བ་དྲུག་ཟེར་དེ་ང་ཚོ་ནམ་རྒྱུན་གྱི་ད་ཅིག་མཐར་ལྟ་འཇིག་ལྟ་ལོག་ལྟ། ད་མཆོག་འཛིན་དང་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་གྱི་ལྟ་བ་དེ། དེའི་སྒང་ལ་ང་ཚོ་ཡང་དག་པའི་ལྟ་བ་དེ་ནམ་རྒྱུན་ནི་རྒྱུ་འབྲས་ལ། རྒྱུ་འབྲས་དང་ནི་ཕྲ་རགས་ལ་ལྟ་བའི་ལྟ་བ་ཅིག་ཡོད་ར། ཁོ་ན་བྱེ་བྲག་སྨྲ་བའི་ལུགས། འོ་འདི་གི་ལྟ་བ་དེ་ནོར་ནི་ལྟ་བ་དྲུག་ཟེར་དུས་དེ་ནས་ཞུས་ཏེ་ཡོད་བ། ད་སྤྱིར་བཏང་གི་ང་ཚོ་ནས་ལྟ་བ་ཟེར་དེ་ད་ཡུལ་ཅན་ལྟ་བ་དང་ཡུལ་ལྟ་བ་གཉིས་ཀྱི་སྒོ་ནས་བཤད་ཀྱི་ཡོད་ར། ནམ་རྒྱུན་ད་ལྟ་བ་ཟེར་དེ་འདི་རེད་ཟེར་དེ་དམིགས་བསལ་ཅིག་ཡོད་མ་རེད། ད་ང་རང་ཚོ་ལུགས་ཀྱི་ཡ་ཡིན་ན་ད་ལྟ་བ་ཟེར་དེ་ལ་ཡུལ་ཅན་གྱི་ལྟ་བ་གཅིག་དང་ཡུལ་གྱི་ལྟ་བ་གཉིས་དུ་བྱས་ནས་བཞག་གི་རེད། ཡུལ་གྱི་ལྟ་བ་བཞག་དུས་ཚང་མ་ལ་ན་ནི་གཅིག་མདོ་ཡི་ནི་སྐབས་ནས་བསྟན་པའི་ལྟ་བ་དེ་དག་ནི་ཡུལ་གྱི་ལྟ་བ་ཟེར། ད་ནི་མདོ་མཚན་ཉིད་ཐེག་པ་གི་སྐབས་ནས་བསྟན་པའི་མདོ་སྔགས་ཟུང་འཇུག་གི་ལྟ་བ་དེ་ལ་ནི་ཡུལ་གྱི་ལྟ་བ་དེ་མ་བཤད་གི་རེད། ཨ་ནི་ཡུལ་ཅན་གྱི་ལྟ་བ་དེ་ན་ནི་གཅིག་དཔལ་མཆོག་དུས་ཀྱི་འཁོར་ལོའི་སྐབས་ནས་བསྟན་པའི། ཨ་ནི་ད་ནི་ང་ཚོ་སྔགས་བླ་མེད་ཀྱི་ཡང་རྩེ་དཔལ་མཆོག་དུས་ཀྱི་འཁོར་ལོའི་བརྗོད་བྱར་གྱུར་པའི་ནི་སྦྱོར་བ་ཡན་ལག་དྲུག་གི། སྦྱོར་བ་ཡན་ལག་དྲུག་དེ་ནི་ཡུལ་ཅན་གྱི་ལྟ་བ་རེད། དེའི་ཚང་མ་ལ་ནི་ད་ང་ཚོ་ནང་གི་མདོ་ཡི་ལྟ་བ་གཞན་སྟོང་དབུ་མ་དང་། རྒྱུད་དོན་མཐར་ཐུག་རྡོ་རྗེའི་རྣལ་འབྱོར་གཉིས། ལྟ་སྒོམ་འབྲས་བུའི་ལམ་གྱི་གནད་བཟུང་ནས། ཆོས་ཀུན་མཐའ་དག་གསལ་བར་བྱེད་པར་ཤོག་གསུང་གི་ཡོད་རེད། དེའི་ཚང་མ་ལ་ནི་ད་ལྟ་ཡིན་ཚིག་གི་ལྟ་བ་ཟེར་ཡ་དེ། གཙོ་བོ་དེ་ཡུལ་གྱི་ལྟ་བ་སྒང་ནས་བཞག་ཚང་མ་ལ་ཨ་ནི་ཅིག་ད་བདེ་གཤེགས་སྙིང་པོ་ཅིག་ཡུལ་ཅན་སྒང་ནས་བཞག་ཚང་མ་ལ་དེ་ཨ་ནི་བདེ་གཤེགས་སྙིང་པོ་དེ་ཨ་ནི་ཅིག་ངོ་བོ་དབྱེར་མེད་ཀྱི་གཞི་འབྲས་དབྱེར་མེད་ཀྱི་ཨ་ནི་ཡེ་ཤེས་རྡོ་རྗེ་རྣལ་འབྱོར་དེ་ལ་ཡུལ་ཅན་གྱི་ལྟ་བ་ཟེར། དེ་སྦྱོར་དྲུག་ཟེར་དེ་དེའི་ངོ་བོ་ཆགས་བསྡད་ཡོད་རེད། དེའི་སྒང་ནས་ཚད་བཞག་གི་རེད་མ་གཏོགས་དམིགས་བསལ་གྱི་ལྟ་བ་འདི་རེད་ཟེར་གི་མཐའ་གཅིག་ཏུ་འདི་རེད་ཟེར་དེ་བཞག་ཁག་པོ་རེད་ཤག་ཡུལ་ལྟ་བ་དང་ཡུལ་ཅན་ལྟ་བ་གཉིས་ཀྱི་སྒང་ནས་བཞག་གི་རེད། ད་ང་རང་ཚོ་ནམ་རྒྱུན་བཤད་སྟངས་བྱས་ན་ད་ཡིན་ནའང་ད་ལྟ་སྐབས་སུ་བབ་པ་དེ་དེ་མ་རེད། ད་ཡང་ལྟ་བ་དེ་ཡང་དེ་དྲིས་སོང་ན་འགྲིག་གི་ཡོད་མ་རེད། ད་དེའི་སྐབས་སུ་བབ་པ་དེ་ལྟ་བ་དྲུག་དེ་འོ་དུས་སུ་རེད་ཤག་འོ་དུས་སུ་ཞུ་ཡ་ཡིན། དེའི་ཚང་མ་ལ་ནི་སྤྱིར་བཏང་གི་ཆ་ནས་ང་ཚོ་ད་འདི་སྐབས་ནས་འཇིག་ལྟ་ཟེར་དེ་ད་ལྟ་ང་ཚོ་ལྟ་བ་དྲུག་བཤད་པའི་སྐབས་ནས་འཇིག་ལྟ་ཟེར་དེ་ནམ་རྒྱུན་ང་ཚོ་གཅིག་པ་རེད། ང་དང་ང་ཡར་འཛིན་པའི་ཤེས་རབ་ཉོན་མོངས་ཅན་ཟེར་དེ་ང་ཚོ་ནམ་རྒྱུན་ང་དང་ང་ཡར་འཛིན་པའི་ཤེས་རབ་ཉོན་མོངས་ཅན་ཟེར་དེ་འཇིག་ལྟ་གཅིག་ད་མཐར་ལྟ་ཟེར་ཚང་མ་ལ་ད་ད་ནི་འཇིག་ལགས་སོ་རྒན། ཁ་ས་ཕལ་ཆེར་འགྲིག་ཡིན་ཟེར། རྒན་དྲི་བ་དེ་རྒན་གྱི་དྲི་བ་དེ་དེ་ར་ཁ་ས་རྒྱལ་བ་ཇོ་ནང་པའི་སྐོར་ལ་ལྟ་བ་ལབ་དེ་ག་འདྲས་རེད། ཨ་ནི་ད་ལྟ་ཨ་ལས། ལགས་སོ། རྒན་གྱི་མཚན་ཉིད་དེ་གསུང་རོགས་གནང་། ལྟ་བ་གི་མཚན་ཉིད། མཚན་ཉིད། ལྟ་བའི་མཚན་ཉིད། ཨ་རེད། ལྟ་བའི་དོན། ད་ལྟ་བ་ཟེར་དེ་ད་ལྟ་མཛོད་ཀྱི་ལུགས་ལ་དེ་བཞག་ཟེར་དེ་དམིགས་བསལ་ཀྱང་མཚན་ཉིད་བཞག་བཞག་དེ་ཀྱང་མཐོང་མ་སོང་། ཡིན་ནའང་ཨ་ནི་ཅིག་ད་ལྟ་ང་ཚོ་ལྟ་བ་ཟེར་དེ་དམིགས་བསལ་གྱི་རྡོག་རྡོག་ཡིན་ར་ཁོ་བཞག་བཞག་ཅིག་ཨ་ནི་ངས་མཐོང་མ་སོང་ཟེར་དེ་སྤྱི་ཡོངས་ཀྱི་ཆ་ནས། ཡིན་ནའང་ལྟ་བ་ཟེར་དེ་སྤྱིར་བཏང་གི་ཆ་ནས་ཟེར་གི་ང་ཚོ་འདི་སྐབས་ནས་ཡུལ་ཅན་གྱི་ཆ་ནས་བཞག་པ་རེད་ཟེར་བ་ཡོད། ད་དེ་གསལ་རོགས་བྱས་ན་ཡག་ས་རེད། མཁན་རིན་པོ་ཆེ་ལ་དྲི་བ་ཅིག་བཀོད་ཡ་ཅིག་ལ་དྲི་བ་གཅིག་པ་འདྲ་བོ་ཕྱོགས་ཆུང་རེད་འདུག་ང་ཚོ་གི་ད་ལྟ་མངོན་པ་མཛོད་ཀྱི་ལུགས་ལ་ལྟ་བ་ད་མི་པི་པི་གི་ལྟ་བ་བརྒྱད་བཤད་དགོས་རེད་བ། ནས་འཇིག་ལྟ་མཐར་ལྟ་ལོག་ལྟ་ལྟ་བ་མཆོག་འཛིན་ལ་སོགས་པ་གི་དེ་ནི་ལྟ་བ་ལྔ་དང་དེའི་སྟེང་དུ་དེ་ནི་སློབ་པ་དང་མི་སློབ་པ་དེ་ནི་བྱེད་དགོས་དུས་སྐབས་སུ་ལྟ་བ་བརྒྱད་བཤད་དགོས་རེད་བ། དེ་བྱེད་དུས་སྐབས་སུ་ལ་ད་ན་མཛོད་ཁོ་རང་ནང་ལ་བཤད་དགོས་དུས་ངེས་རྟོག་མེད་ཅིང་ལྟ་མ་ཡིན་ཟེར། ཨ་ནི་ལྟ་བ་ཡིན་ན་ད་ངེས་རྟོག་ཡིན་དགོས་པ་ཅིག་བཤད་དུས་འདུག་བ། ངེས་རྟོག་མེད་པའི་རྒྱུ་མཚན་གྱིས་དེ་ནི་ལྟ་བ་མ་རེད་ཟེར་ཅིག་ང་ཚོ་གི་གནས་རྙིང་པ་ནང་ལ་བཤད་དགོས་དུས་ད་དེ་ངེས་རྟོག་ཟེར་ཡ་དེ་ག་འདྲ་ཅིག་རྒྱག་གི་རེད་ཟེར་བ། ཨ་ནི་བཟོད་པ་བརྒྱད་དེ་ད་ལྟ་བ་ཡིན་པ་བཤད་དགོས་དུས་སྐབས་སུ་ལ་བཟོད་པ་བརྒྱད་དེ་ལ་ཨ་ནི་ངེས་རྟོག་ག་འདྲ་བརྩི་དགོས་རེད། སྤྱིར་བཏང་ངེས་རྟོག་ཟེར་ཡ་དེ་གོ་དོན་ག་འདྲ་རྒྱག་དགོས་རེད། ལགས་སོ། ད་ང་ཚོ་འདི་རེད་བ་ལ། ངེས་རྟོག་གི་ལབ་དུས་ཚང་མ་ལ། སྤྱིར་བཏང་གི་ངེས་རྟོག་གི་ལབ་དེ་གང་རེད་ལབ་དུས་ཚང་མ་ལ་ནི་ཐེ་ཚོམ་སྤོང་བའི་ངེས་པའི་བདག་ཉིད་ཅན་ཟེར་གི་འདུག་ཐེ་ཚོམ་སྤོང་བའི་ཆ་ནས་ནི་ངེས་པར་རྟོགས་པ་ཟེར་གི། རྟོགས་པ་ངེས་རྟོག་ཟེར་དེ་ཐེ་ཚོམ་སྤངས་པའི་ཆ་ནས་ད་ང་ཚོ་ད་ནི་མཛོད་ཀྱི་ལུགས་ལྟར་བཤད་སྟངས་བྱས་ཡིན་ན། རང་གི་ཡུལ་དེ་ལ་ཟེར་གི་ཐེ་ཚོམ་སྤངས་པའི་ཆ་ནས་ངེས་པར་རྟོགས་པའི་བདག་ཉིད་ཅན་ཟེར་ཏེ། ད་དེ་ཁོ་རང་གི་སྤྱིར་བཏང་བཤད་སྟངས་ཀྱི་ནི་དེ་རེད། ཡིན་ནའང་ད་ཆ་ཚང་ལ་ཁྱབ་ཀྱི་རེད་པས་ལབ་ན་ཁག་པོ་རེད་ཤག་འདོད་ཆགས་ལ་སོགས་པ་དེ་ཚོ་ཚང་མ་ཡིན་ཙང་གི་ད་ངེས་པར་རྟོགས་པ་ཟེར། དེ་ཚོ་ཚང་མ་ཡིན་ཙང་གི་ཡུལ་གསར་བའི་ཆ་ནས་ནི་ངེས་རྟོག་ཟེར་གི་དུས་སུ་བཞག་ཡོད། ང་ལ་དྲི་བ་ཆུང་ཆུང་ཟེར་གི་ལ། ཨེ་ནི་ད་ལྟ་དེ་དྲི་མ་མེད་པའི་བཟོད་པ་བརྒྱད་ནི་སྐབས་འདིའི་ཤེས་པ་མིན་པ་བཞི་ལ་ལབ་འདུག་ཨེ་ནི་དེ་དྲི་མ་མེད་པའི་བཟོད་པ་བརྒྱད་ལ་དེ་ག་རེ་བྱས་ནས་ངོས་འཛིན་བྱེད་ཀྱི་རེད་ཟེར་ནས་བཞག་ཡིན། ཨེ་ནི་ད་ལྟ་དེ་སྐབས་འདིའི་ཤེས་པ་མིན་པ་བཞི་ལ་ལབ་འདུག་སྐབས་འདིའི་ཤེས་པ་ཡིན་ན་རང་ཡུལ་གྱི་ངེས་པའི་བདག་ཉིད་ཡིན་གྱི་རེད་པས་ཟེར་ནས་བཤད་ཡིན། ལ་དྲི་བ་གཉིས་པ་དེ། ཤེས་པ་ཡིན་ན་རང་ཡུལ་ངེས་པའི་ཤེས་པ་ཡིན་གྱི་རེད་པས་ཟེར་ནས་བཤད། ལགས་སོ། རེད་རེད། ལགས་སོ། ད་ནི་ད་ནི་ང་ཚོ་དྲི་མེད་ཟེར་དེ་ལ་ནི་ནམ་རྒྱུན་ང་ཚོ་དེ་རེད་བ། ཟག་བཅས་ཀྱི་ཤེས་པ། འདི་ཟག་མེད་ཀྱི་ཤེས་པ་ཡིན་པའི་ཆ་ནས་དྲི་མེད་ཟེར་གི་ཡོད་ར། ནམ་རྒྱུན་ཟག་བཅས་མ་ཡིན་པའི་ཆ་ནས་དྲི་མེད། བཟོད་པ་བརྒྱད་དེ་དྲི་མེད་ཟེར་དེ་ནི་ཟག་བཅས་མ་ཡིན་པའི་ཆ་ནས། ད་ནི་ང་ཚོ་ནི་བཟོད་པ་དེ་ནི་ང་ཚོ་དེ་བརྒྱད་དེ་ནི་བཟོད་པ་བརྒྱད་དེ་འདི་ག་ནི་ཟག་མེད་ཆགས་ཏེ་ཡོད་ར། དེའི་ཆ་ནས་ང་ཚོ་ཟག་བཅས་མ་ཡིན་པའི་ཆ་ནས་དྲི་མེད་ཟེར། འོ་དུས་སུ་བྱས་ནས་ཞུ་བ་རེད་ཟེར་དེ་གཅིག་རེད། དེ་ནས་ང་ཚོ་ཤེས་པ་ཡིན་ན་ཡུལ་ངེས་པའི་ཁྱབ་ཀྱི་རེད་ལབ་ར། སྐབས་འདིའི་ཤེས་པ་ཟེར་གྱི་རེད་ད། སྐབས་འདིའི་ཤེས་པ་དེ་ལ་ནི་གཅིག་ད་ནི་ང་ཚོ་ཡུལ་ངེས་པའི་ད་ཁྱབ་པ་འདྲ་བ་ཧ་ལམ་ནི་སྐབས་འདིའི་ཤེས་པ་ལ་ཡུལ་ངེས་པའི་ཁྱབ་པ་འདྲ་བ་ཡོད་རེད། འདི་སྐབས་ནས་ཤེས་པ་ཟེར་དེ་ང་ཚོ་ཡུལ་ངེས་མ་ངེས་ཟེར་དེ་ཡུལ་ངེས་མ་ངེས་ཁ་ནས་སྐད་ཅིག་ཆ་ནས་ཡིན་ནའང་བཞག་གི་ཡོད་མ་རེད། ཡིན་ནའང་འདི་བཟོད་པ་བརྒྱད་དང་ཤེས་པ་གཉིས་འདུག་བ། ད་ཀུན་རྫོབ་ཤེས་པ་དང་དེ་ཚོ་ཚང་མ་བལྟས་དགོས་ན་ཡང་ཀུན་རྫོབ་ཤེས་པའི་ནང་ལ་ཡུལ་ངེས་མ་ངེས་ཡོད་ཀྱི་རེད་མ་གཏོགས། གཞན་པ་ནི་བཟོད་པ་བརྒྱད་དང་ནི་ཟད་པར་ཤེས་པ་དང་རྣམ་པར་མི་སྐྱེ་བའི་ཤེས་པ་ལ་སོགས་པ་དེ་ཚོ་ཡིན་ཚིག་གི་ཡུལ་ངེས་པ་ལ་འོ་དེ་ཚོ་འཇོག་ཆོག་གི་རེད་ཟེར་དུས་ཡོད། ལགས་སོ། རྒན་རིན་པོ་ཆེ་དྲི་བ་ཞུ་ཆོག་ཅིག་ད་ཤོག་གྲངས་114་མཚམས་ལ་ཡང་ད་འདི་འདྲ་ཞིག་སོང་ན་ད་ཟག་པ་དང་མི་སྐྱེ་བའི་ཤེས་པ་ཡོད་རེད། འདི་འདིར་སོང་ཅག་མཆིམས་མཛོད་ཀྱི་མར་ཁུངས་དྲངས་ནས། ཟག་པ་དང་མི་སྐྱེ་བའི་ཤེས་པ་སྟེ་གཉིས་དང་པོར་སྐྱེ་བ་ནི། སྡུག་བསྔལ་དང་རྒྱུ་ཀུན་འབྱུང་ལ་རྗེས་སུ་ཤེས་པ་ཡིན་ཏེ་ཟེར་བ། ཨ་ནི། སྲིད་རྩེའི་ཕུང་པོས་བསྡུས་པའི་སྡུག་བསྔལ་དང་ཀུན་འབྱུང་ལ་མི་རྟག་པ་ལ་སོགས་པ་དང་ཀ་ཚེ་རྒྱུ་ལ་སོགས་པ་ལ་དམིགས་པའི་ཕྱིར་རོ་ཟེར་བ་འདི་གསུངས་འདུག་རྗེ་དེ་ད་འདི་ག་དེ་ནམ་རྒྱུན་ཨ་ནི་དོགས་པ་ག་རེ་སླེབས་ཡོད་རེད་ལབ་ན། ད་ལྟ་ཟག་པ་དང་མི་སྐྱེ་བའི་ཤེས་པ་གཉིས་དང་པོར་སྐྱེས་པ་དེ་ཨ་ནི་སྡུག་བསྔལ་དང་ཨ་ནི་རྒྱུ་ཀུན་འབྱུང་ལ་ཨ་ནི་ག་རེ་ཟེར་ན་དམིགས་ཀྱི་རེད་ཟེར་གྱི་ཡོད་རེད་བ། ད་དེ་ཡིན་པ་ཡིན་ན་ད་ལྟ་ང་ཚོས་འདི་ལབ་ཡོད་རེད་བ། སྒོམ་པའི་ལམ་ལ་འགོག་པའམ་ལམ་ལ་ཆོས་ཤེས་གང་ཡིན་དེ་ཁམས་གསུམ་གྱི་ནི་གཉེན་པོ་ཡིན་ཟེར། སྒོམ་ལམ་གྱི་ཨ་ནི་ག་རེ་ཟེར་ན་ཆོས་ཤེས་འདོད་པའི་སྒོམ་ལམ་ལ་དམིགས་པའི་རེད་བ། འདོད་པའི་གཉེན་པོ་ཨ་ནི་སྒོམ་ལམ་ཡིན་ད་འགོག་པ་ལ་དམིགས་པའི་དེ་འདྲ་གི་ཆོས་ཤེས་དེ་སྒོམ་ལམ་དུ་ཡོད་ལྟ་བུའི་ཏིང་ངེ་འཛིན་གྱི་ངོ་བོ་སྐྱེ་ངེས་ཀྱི་དེ་ནི་ཆོས་ཤེས་ཅིག་ཡོད་རེད་བ། ཁམས་གསུམ་གྱི་གཉེན་པོ། ད་དེ་ཨ་ནི་དབང་པོ་ད་རྣོན་པོ་འདྲ་བོ་ཞིག་ཡིན་པ་ཡིན་ན། རྡོ་རྗེ་ལྟ་བུ་ཏིང་ངེ་འཛིན་འདི་གིས་འདོད་པའི་ཉོན་མོངས་སྤོང་བ་དེ་ཡི་ཚེ་ཨ་ནི་དགྲ་བཅོམ་པ་ཐོབ་འགྲོ་རེད་བ། མ་འདུག་མ་ད། ཉོན་མོངས་སྤོང་བ་དེ་ཡི་ཚེ་དགྲ་བཅོམ་པ་གོ་འཕང་ཐོབ་འགྲོ་རེད་བ། ད་དགྲ་བཅོམ་པ་གོ་འཕང་ཐོབ་པ་དེ་ཡི་ཚེ་ཁོ་ག་རེ་ཟེར་ཟག་པ་དང་མི་སྐྱེ་བའི་ཤེས་པ་ཐོབ་འགྲོ་རེད་བ། དེ་ཡི་ཟག་པ་དང་མི་སྐྱེ་བའི་ཤེས་པ་གཉིས་པོ་དེ་གིས་སྡུག་བསྔལ་དང་ཀུན་འབྱུང་ལ་ག་འདྲ་ཅིག་དམིགས་ཀྱི་ཡོད་རེད། འོ་དེ་ག་ནས་འདི་གསུང་རོགས་བྱེད་ཞུ་ཡ་ཡིན། ལགས་སོ། ད་སྤྱིར་བཏང་ང་ཚོ་ནམ་རྒྱུན་འདི་རེད་བ། སྒོམ་པའི་ལམ་ལ་སོགས་པ་ལས་ཨ་ནི་ལམ་ལ་ཆོས་ཤེས་གང་ཡིན་དེ་ཁམས་གསུམ་གྱི་ནི་གཉེན་པོ་ཡིན་ཟེར། ད་དེ་རྒན་གྱིས་འདི་གསུངས་བསྡད་ཀྱི་འདུག་རེད། འདི་ཏག་ཏག་རེད་དེ། ཡིན་ནའང་ད་དེ་ཡ་ནི་གང་རེད་ལབ་དུས་ཚང་མ་ལ་ང་ཚོ་ད་ལྟ་ངས་འདི་ཡིན་ཟེར་གི་འདི་ཟད་པར་ཤེས་པ་དང་མི་སྐྱེ་བའི་ཤེས་པ་དེ་གཉིས་དང་པོ་སྡུག་བསྔལ་དང་ཀུན་འབྱུང་གི་རྗེས་སུ་ཤེས་པ་ཡིན་ཏེ་ཟེར་ཏེ། ད་ང་ཚོ་དེ་ཞིབ་ཆ་འདྲ་བོ། ད་རིགས་ལམ་སྒང་ནས་ང་ཚོ་ཞིབ་ཆ་འདྲ་བོ་བྱས་པ་ཡིན་ན་ར། དང་པོར་སྐྱེ་བ་དེ་ལ། དང་པོར་སྐྱེ་བ་དེ་ལ་ཨ་ནི་ད་ལྟ་ང་ཚོ་དེ་སྡུག་བསྔལ་དང་ཨ་ནི་ཀུན་འབྱུང་ལ་སོགས་པ་འདི་གི་ཡིན་ཟེར་གི་གཉེན་པོ་བྱེད་ཀྱི་རེད་ཟེར་མ་གཏོགས། གཉིས་པ་ནི་གསུམ་པ་བཞི་པ་ནི་ཁོ་རེད་ལགས་སོ། རེད་རེད། ཡིན་ནའང་ད་ལྟ་མཆིམས་མཛོད་ནང་དེ་ཡ་ད་ལྟ་དེ་དེ་ཡ་མར་མར་དེ་དེ་ཡ་མ་རེད། དེ་དོགས་པ་ད་ལྟ་སེལ་འདུག་འོ་མ་ང་ཚོ་དེ་རེད། མར་མར་དེ་ཡ་རེད། ངའི་ལན་དྲི་བ་དེ་གི་དོགས་པ་དེ་འདི་ལ་ལན་ཏག་ཏག་ཆགས་ཀྱི་ཡོད་མ་རེད། དེ་གི་ངས་ག་རེ་ལབ་རེད་གི། གཉིས་པ་ཕན་ཆད་ལ་བདེན་པ་གཞན་ལ་དམིགས་རེད་ཟེར་ཐག་ནས་རྒན་གྱིས་གསུངས་པ་ནང་བཞིན་རེད་རེད་བ། ག་རེ་ཟེར་ན་འགོག་པ་ཤེས་པ་དེ་ཨ་ནི་འགོག་པ་ལ་དམིགས་བསྡད་ཡོད་རེད་བ། ད་ཁོ་སྐད་ཅིག་གཉིས་པ་ནི་ཨ་ནི་ཟག་མི་སྐྱེ་བའི་ཤེས་པ་ཐོབ་འགྲོ་དུས་ཁོ། དེའི་ཐོག་དེ་ནི་ལ་དམིགས་པ་འཕོ་ནས་ག་རེ་ཟེར་ན་ཕ་གི་སྡུག་བསྔལ་ཀུན་འབྱུང་ལ་ག་འདྲ་དམིགས་ཀྱི་རེད། དེ་དོགས་པ་དེ་རེད་ང་། དང་པོ་སྐྱེ་ཡ་དེ་ག་འདྲ་དམིགས་ཐུབ་མི་འདུག་ཨ་ལ། ངས་དོགས་པ་དེ་དེ་ལན་རྒྱབ། མ་རེད་ད། འདི་རེད་ད། དཔེར་ན་ཡོད་བ་དེ་ད་ཟད་པར་ཤེས་པ་དང་མི་སྐྱེ་བའི་ཤེས་པ་ཟེར་ཡོད་བ། ཟད་པར་ཤེས་པ་དེ་གི་དང་པོ་དམིགས་ས་དེ་གང་རེད་ལབ་དུས་ཚང་མ་ལ། ཨ་ནི་སྲིད་རྩེ་གི་བསྡུས་པའི་ཕུང་པོ་དེ་རེད་ད། སྲིད་རྩེས་བསྡུས་པའི་ཕུང་པོ་ཅིག་ཡོད་བ། དེ་སོགས་ཀྱི་ཨ་ནི་སྡུག་བསྔལ་དེ་ལ་ཟེར་གི་དམིགས་ནས་ཨ་ནི་ང་ཚོ་གཙོ་བོ་དེ་ཟད་པར་ཤེས་པ་དེ་ཐོབ་ས་མཐའ་མ་དེ་ལ་དེ་རེད་བ། ག་ད་ཟེར་ན་མཆིམས་མཛོད་ཀྱི་ནང་དེ་ལབ་པ་ར། དེ་ནང་ཟེར་གི། འོ་དེ། འོ་དེ། དེ་འགོག་ལམ་ཆོས་ཤེས་དེ་གི་ལམ་ལ་དམིགས་ཀྱི་འདུག་བ་ལབ་པ་རེད། དེ་མཇུག་དེ་མ་ཐག་ཏུ་ག་རེ་ཟེར་ན་ཡ་གི་བཟོད་ཤེས་ད་ནི་ཡོད་ཟད་པ་ཤེས་པ་དེ་མི་སྐྱེ་ཤེས་པ་དེ་སྲིད་རྩེའི་སྡུག་ཀུན་ལ་དམིགས་འགྲོ་དེ་ག་འདྲ་ཆགས་འགྲོ་གི་རེད་ཟེར། འོ། ག་རེ། དམིགས་པ་སྤོ་འགྲོ་གི་འདུག་བ། ག་འདྲ་སྤོ་ཐུབ་ཀྱི་རེད་ཟེར། དམིགས་པ། རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེ་གི་ག་རེ་བྱེད་ཀྱི་འདུག་ཟེར་ན་ལམ་ལ་དམིགས་ཀྱི་འདུག་འོ་དེ། དེ་མཇུག་དེ་མ་ཐག་ཏུ་བཟོད་པ་ཤེས་པ་དེ་མི་སྐྱེ་ཤེས་པ་དེ་སྲིད་རྩེའི་སྡུག་ཀུན་ལ་དམིགས་འགྲོ་གི་འདུག་འོ་དེ། དེ་ག་འདྲ་ཕུད་འགྲོ་གི་རེད། དམིགས་པ་དེ་སྤོ་ག་འདྲ་བྱས། དམིགས་པ་དེ་མི་དགོས་པ་ག་འདྲ་བྱས། ཏག་ཏག་བསྡད་དགོས་མི་འདུག་རེད། དེ་མཉམ་གཞག་ཐུན་གཅིག་ལ་ཡང་བཏང་གི་ཡོད་རེད། འོ་དེ་དེ་འགྲིག་དེ་གར་གྱིས་མ་ཐུབ། མ་ཐུབ་པའི་རྒྱུ་མཚན་བཤད་ད། མ་ད་དེ་ང་རྟོགས་པ་ར་བ་དེ་མ་ཐུབ་པའི་རྒྱུ་མཚན་བྱས་ན་དང་པོ་སོང་ཞོག་ད་ནི་ངས་མ་ལབ་དགོས། འདི་ཡིན་ཙི་གི་འདི་མཉམ་གཞག་ཐུན་གཅིག་ལ་ང་ཚོ་འཕོ་ཡོད་ར། ནམ་རྒྱུན་ང་ཚོ་མཉམ་གཞག་ནས་མཉམ་གཞག་ཏུ་འཕོ་ཡོད། འདི་མཉམ་གཞག་ལ་མཉམ་གཞག་འཕོ་སྟངས་དེ་རེད་ད། ང་ཚོ་རྗེས་ཐོབ་ཀྱི་སྐབས་ལ་འཕོ་སྟངས་འདྲ་བོ་དམིགས་རྣམ་ཚོ་བརྗེ་པོ་བརྒྱབ་ནས་འགྲོ་དགོས་ཡ་དེ་ཡོད་མ་རེད། འདི་མ་ཐུབ་པའི་རྒྱུ་མཚན་དེ་བཤད་ཁག་པོ་རེད་ད། ཨ་ནི་རྒན་བཀའ་འདྲི་ཞིག་ཞུ་ཡ་ཡོད། ད་ནི་འདི་ད། ཡིན་ནའང་ད་དེ། ཤེས་བཟོད་18་16་རེད་བ། 16་ལ་རེ་ཡོད་རེད་བ། བཟོད་པ་བརྒྱད་དང་ཤེས་པ་བརྒྱད། 16་རེད་བ། ཤེས་བཟོད་16་དེ་ད་རྒན་ད་ལྟ་གསུང་ཚུལ་བྱས་པ་ནི་ཕལ་ཆེར་ཐེག་པ་ཆེན་པོ་ལ་སྦྱར་བའི་རྡོ་རྗེ་ལྟ་བུའི་ཏིང་འཛིན་བར་དུ་ཡོད་ལས་སྐད་ཆ་འདྲ་བོ་ཞིག་ད་ངས་དེ་འདྲ་འདྲ་བོ་ཞིག་གོ་སོང་། ཨ་ནི་དེ་འདྲ་ཡིན་དུས་ཤེས་བཟོད་16་དེ་ད་སྒོམ་ལམ་གྱི་ཤེས་བཟོད་16་ལ་ལས་ཅིག་ཡང་ཡོད་རེད་པས། ལ། སྒོམ་ལམ་གྱི་ཤེས་བཟོད་16་ལ་ལས་ཤིག་བཟོད་པ་བརྒྱད་དང་ཤེས་པ་བརྒྱད། སྒོམ་ལམ་ལ་ཡིན་ན། མཐོང་ལམ་ལ་དེ་ད་ཡོད་ར་དངོས་སུ། མཐོང་ལམ་ལ་དེ་འདྲ་ཡོད་ར། མཐོང་ལམ་ཤེས་བཟོད་16་ཚོ་ནམ་རྒྱུན་བཤད་བསྡད་ཡོད་ར། སྒོམ་ལམ་ལ་དེ་འདྲ་ཞིག་ཡོད་རེད་པས། ཤེས་བཟོད། འོ། བཟོད་པ་བརྒྱད་དང་ཤེས་པ་བརྒྱད། བྱེ་བྲག་སྨྲ་བའི་ལུགས་ལ་ད་དམིགས་བསལ་ཅང་བཤད་ འོ་ཡ་ཡ། དམིགས་བསལ་རོ། དམིགས་བསལ་ཡིན་ན་ད་ག་རེ་ཡིན་ན་དེ་འདྲ་ཞིག་ཡོད་རོ། ཡོད་མ་རེད་ད་མེད། ཆོས་དོན་སྨྲ་བའི་ལུགས་ལ་གང་ཟེར། ཆོས་དོན་སྨྲ་བའི་ལུགས་ལ་ཅང་དམིགས་བསལ་བཤད་ཀྱི་མཐོང་མ་སོང་། ཨ་ལས་ལགས་སོ། དེ་ནི་སྤྱིར་བཏང་ཡོད་རེད་པས། ད་ནི་ཐེག་པ་ཆེན་པོ་ལ་བྱས་པ་ཡིན་ན། སྒོམ་ལམ་ལ། སྤྱིར་བཏང་ད་སྒོམ་ལམ་ལ་ང་ཚོ་བཟོད་པ་བརྒྱད་དེ་ཡོང་ཆོག་གི་རེད་བ། ཡིན་ནའི་བཟོད་པ་བརྒྱད་དེ་མཐོང་ལམ་ལ་མ་སྦྱར་བ་ཡིན་ན་ལ་ཡིན་ད། འདི་ཡོང་ཆོག་གི་རེད། སྒོམ་ལམ་ལ་ཡིན་ད། སྒོམ་ལམ་དུ་བཟོད་པ་བརྒྱད། ཡིན་ན་ད་ལྟ་སྐབས་དེར་ང་ཚོ་ཡོད་ཨ། བཟོད་པ་བརྒྱད་ཟེར་དེ་དང་པོ་ང་ཚོ་དེ་ཡག་པོ་ངེས་དགོས་འདུག་ད། བཟོད་པ་བརྒྱད་ཟེར་དེ་སྐབས་དེ་གང་རེད་ལབ་ཙམ་ལ་འདོད་པའི་ཡིན་ཚིག་གི་ནི་ད་ནི་དེ་སྡུག་བསྔལ་དང་ནི་དེ་ཀུན་འབྱུང་ལ་སོགས་པ་དེ་ལ་དམིགས་ནས་ནི་བཞི་བཞག་དེ་ནས་ད་ཆོས་ཤེས་འདི་ང་ཚོ་དེ་རྗེས་བཟོད་ནི་ཆོས་བཟོད་བཞི་བཞག་དེ་ནས་ཡང་ཨ་ནི་གོང་མའི་ཡིན་ཚིག་གི་སྡུག་བསྔལ་ལ་སོགས་ལ་ད་དེ་ཚོ་ལ་ཟེར་ན་དམིགས་ནས་ཡིན་ཚིག་གི་དེ་ནས་ཡིན་ཚིག་གི་རྗེས་བཟོད་བཞི་བཞག་འདི་བྱས་ནས་བརྒྱད་བཞག་འདུག་ཨ། ལགས་སོ་ལགས། ད་བདེན་བཞི་ལ་སྦྱར་རེད། ད་བདེན་བཞི་ལ་སྦྱར་རེད། ལགས་སོ་ལགས། གསལ་པོ་བཞག་ཨེ་ནི་དྲི་བ་གཅིག་གལ་ཆེ་བ་ཞིག་དྲི་བ་གཅིག་དེ་ག་རེ་ད་ནི་འདི་སེམས་ཙམ་པ་ཡོད་རེད་བ། སེམས་ཙམ་པ་དེ་ད་དེ་འདྲ་བྱས་ནས་མཐོང་ལམ་གྱི་ཡ་སྒོམ་ལམ་གྱི་རིམ་པ་བཞིན་ཉམས་ལེན་བྱེད་ཡོང་དུས་དེ་གི་འབྲས་བུ་སྐུ་གསུམ་ཐོབ་བསྡད་པའི་འབྲས་བུ་སྐུ་གསུམ་ཞིག་ཡོད་རེད་བ། དེ་དང་དེ་ནི་དབུ་མ་ཐལ་འགྱུར་བའི་གི་ད་ལམ་རིམ་པ་བཞིན་ཉམས་ལེན་བྱེད་ཡོང་དུས་མཐར་ཐུག་ཐོབ་བསྡད་པའི་འབྲས་བུ་ཞིག་ཡོད་རེད་བ། དེ་འབྲས་བུ་གཉིས་དེ་གི་ཅིག་མཐར་ཐུག་སངས་རྒྱས་ཡིན་མིན་གྱི་ཁྱད་པར་དང་། ཡང་མིན་ན་ཅིག་སངས་རྒྱས་ཀྱི་སྤངས་རྟོགས་ཀྱི་ཡོན་ཏན་ཆེ་ཆུང་གི་ཁྱད་པར་འདྲ་ཡོད་རེད་ཡོད་མ་རེད། འོ་དེ་འདྲ་ཅིག་དྲི་བ་ཅིག་ཞུ་ཡིན། འདི་ལྟར་ཡོད་རེད་ལགས། ལགས་སོ། སྤྱིར་བཏང་ང་ཚོ་འདི་ད་ལྟ་འདི་བཤད་སྟངས་བྱས་པ་ཡིན་ན་ཇོ་ནང་གི་ལུགས་ལ་དེ་ཚོ་བཤད་སྟངས་བྱས་པ་ཡིན་ན་ཨ་ནི་ག་རེ་ད་ལྟ་ན་ལྷ་དགོངས་དབྱིག་གཉེན་ཁོ་རང་ལྷ་དགོངས་དབྱིག་གཉེན་ཁོ་རང་གི་ཨ་ནི་གསུང་སྟངས་ཀྱི་ཐོག་ནས་བལྟ་བ་ཡིན་ན་ད་ལྟ་ང་ཚོ་གྲུབ་མཐའ་དེ་ཚོ་ནང་བལྟ་བ་ཡིན་ན། ཨ་ནི་མཛོད་རྩ་བ་གསུངས་པའི་སྐབས་ལ་ལྷ་དགོངས་དབྱིག་གཉེན་དེ་བྱེ་བྲག་སྨྲ་བ་ཡིན། ཨ་ནི་མཛོད་རང་འགྲེལ་རྩོམ་པའི་སྐབས་ལ་ལྷ་དགོངས་དབྱིག་གཉེན་དེ་ཨ་ནི་དེ་མདོ་སྡེ་པ་ཡིན། རྣམ་བཤད་རིགས་པ་རྩོམ་པའི་སྐབས་ལ་ལྷ་དགོངས་དབྱིག་གཉེན་དེ་སེམས་ཙམ་པ་ཡིན། ཨ་ནི་ད་ལྟ་ས་སྡེ་ལྔ་དང་སྡོམ་རྣམ་གཉིས་རྩོམ་པའི་སྐབས་ལ་ལྷ་དགོངས་དབྱིག་གཉེན་དབུ་མ་ཆེན་པོ་བ་ཡིན། སེམས་ཙམ་པ་མ་རེད། འོ་དེ་ཚང་མ་ལ་ད་ང་ཚོ་ཨ་ནི་ད་ལྟ་སེམས་ཙམ་པའི་ད་ལྟ་སྐབས་ལ་ད་ལྟ་ཁྱེད་སོང་བ་ད་སེམས་ཙམ་པའི་ད་ལྟ་ང་ཚོ་ཕྱི་རོལ་དོན་དུ་མ་གྲུབ་པ་ཕྱི་དོན་ད་ང་ཚོ་ནི་ཕྱི་རོལ་དོན་དུ་མ་གྲུབ་པ་བསྒོམ་པ་ལ་བརྟེན་ནས་མཐར་ཡིན་ཚུལ་ཁོ་དགྲ་བཅོམ་པ་ཐོབ་ཀྱི་ཡོད་ར། ཡིན་ནའང་དེ་ཐེག་ཆེན་པ་ཆེན་པོའི་ལྟ་བ་ཡིན་ན་དེ་ཐར་པ་དེ་ཐར་པ་རགས་པ་རེད་བ། ཨ་ནི་ཡང་ཡ་ཐལ་འགྱུར་བ་ལ་སོགས་པ་ད་ཐལ་འགྱུར་བ་དང་རང་རྒྱུད་པ་གཉིས། ཐལ་འགྱུར་བ་དང་རང་རྒྱུད་པ་གཉིས་ཀྱིས་ནི་ད་ཨ་ནི་ད་ན་ཆོས་ཀྱི་བདག་མེད། རྣམ་གྲངས་པའི་ཀུན་རྫོབ་རེད་བ། ད་རྣམ་གྲངས་པའི་ཀུན་རྫོབ་བདེན་པར་མེད་པ་བསྒོམ་པ་ལ་བརྟེན་ནས་ཨ་ནི་མཐར་ཡིན་ཚུལ་གྱི་ཐར་པ་ཅིག་ཐོབ་དགོས་རེད་བ། ཡིན་ནའང་དེ་ཡིན་ཚུལ་གྱི་འཁོར་ལོ་ཐ་མའི་རྒྱུ་འབྲས་དབུ་མ་ཆེན་པོ་བ། དབུ་མ་ཆེན་པོ་རྫོགས་ལྡན་པའི་ལུགས་གཞིར་བཞག་བྱས་པ་ཡིན་ན་རགས་པ་རེད་བ། དབུ་མ་ཨ་ནི་འཁོར་ལོ་ཐ་མ་དབུ་མ་ཆེན་མོ་བ་གི་ལུགས་ཀྱི་ཨ་ནི་ཐར་པ་བལྟས་པ་ཡིན་ན་ཨ་ནི་ཐར་པ་དེའི་གི་ཐར་པ་ལ་བལྟས་པ་ཡིན་ན་དབུ་མ་ཐལ་འགྱུར་བ་དང་རང་རྒྱུད་པ་ལ་བརྟེན་ནས་ཐོབ་པའི་ཀུན་རྫོབ། ཨ་ནི་རྣམ་གྲངས་པའི་ཀུན་རྫོབ་ཀྱི་ཨ་ནི་སྟོང་པ་ཉིད་བསྒོམ་པ་ལ་བརྟེན་ནས་ཐོབ་པའི་ཐར་པ་དེ་ཐར་པ་རགས་པ། འོ་དེ་ཚོ་ཆ་ཚང་ལ་ནི་ཐུབ་བསྟན་གོང་མ་གོང་མ་ལ་ སེམས་ཙམ་པ་མཐར་ཐུག་གི་འབྲས་བུ་ཅིག་ཐོབ་དགོས་ཡོད་རོགས་གི། ད་ལྟ་ མཐར་ཐུག་གི་འབྲས་བུ་དེ་ ཐོབ་ཀྱི་སྐོར་ལ་ཡིན་དུས་དབུ་མ་ཐལ་འགྱུར་ལུགས་ཀྱི་གྲུབ་མཐའ་གཞན་པ་ཡི་སྐོར་ལ་དེ་ད་ཁོ་ཚོས་མ་ཤེས་རོགས་གནང་ཞུ་ཡ་ཡིན། རེད། བཏང་། ཨ་ལོ་ལོ་སོ་ལོ་སོ་དགོངས་དག་དགོངས་དག་མ་རེད་མ་རེད། འདི་ལྟར་ཐོགས་མེད་ལགས་སོ། ས་སྡེ་ལྔ་དང་སྡོམ་རྣམ་གཉིས་དང་འདི་ལྟར་མ་རེད་ལགས་སོ། ཨོ་ལགས་སོ། དགོངས་དག་མཁན་རིན་པོ་ཆེ་གཙོས་པའི་ད་ཚང་མ་ལ་གུས་ཕྱག་སྔོན་དུ་བཏང་ནས་དྲི་བ་ཞུ་གི་ཡིན། དེ་ནས་མཁན་རིན་པོ་ཆེ་གིས་ད་ལྟ་མཛོད་རྩ་བ་འདི་ད་ལྟ་འདི་ད་ལྟ་གསལ་བཤད་ཀྱི་ངས་འདི་ལབ་དགོས་བསམ་ཡོད། ད་ཆོས་ཉིད་རྣམ་འབྱེད་དང་ཀུན་རྫོབ་ན་འདི་ལབ་པ་ངས་ད་ལྟ་འདི་ཁ་ནོར་ཡོད་ས་རེད། ཆོས་འདི་ལྷ་དགོངས་དབྱིག་གཉེན་གྱི་ནི་ད་ནི་ང་ཚོ་འདི་ཡོད། ཆོས་ཉིད་རྣམ་འབྱེད་དང་ནི་དབུ་མཐའ་རྣམ་འབྱེད་ཡོད། འདི་གི་འདི་ཆོས་ཉིད་རྣམ་འབྱེད་དབུ་མཐའ་རྣམ་འབྱེད་ཀྱི་འགྲེལ་པ་ཡོད་ར་ལ། འོ་འགྲེལ་པ། འོ་འདིའི་སྐབས་ལ་ནི་ད་ནི་དབུ་མ་ཆེན་མོ་རེད་ཟེར་ཏེ། འོ་འདི་རེད། འདི་གསུངས་པ་རེད། དེ་མ་གཏོགས་ས་སྡེ་ལྔ་སྡོམ་རྣམ་གཉིས་ད་ང་ཚོ་འདི་རེད་བ། དེ་མ་རེད། ཁོ་པ་ཐོགས་མེད་ཀྱིས་གསུངས་རེད་བ། ང་འདི་ཁ་ནོར་ཡོད་ས་རེད། ལགས་སོ། ལགས་སོ། ད་འདི་གསལ་བཤད་ཙམ་ཡིན་ད་ལགས་སོ། འོ། མཁན་རིན་པོ་ཆེ་ད་ལྟ་དེ་མཛོད་ཀྱི་རྩ་བ་ཅིག་གསུངས་གནང་འདུག་ལ། དྲི་མེད་བཟོད་རྣམས་ཤེས་པ་མིན་ཟེར་འདུག་རོ་ལ། དེ་ལྟར་དེ་ནས་རང་འགྲེལ་གྱི་རྩ་བ་དེ་ནང་ལ་དྲི་མེད་བཟོད་རྣམས་ཤེས་པ་ཡིན་ལ་གསུངས་འདུག་རོ་ལ། ཨ་ལ། རང་འགྲེལ་ནང་ལོགས་ལ་དྲི་མེད་བཟོད་རྣམས་ཤེས་པ་ཡིན་གསུངས་འདུག་མ་གཏོགས་རོ་ལ། དེ་ནས་མིན་ཟེར་གསུངས་མི་འདུག་ལ། དང་ཤོག་གྲངས་ག་ཚད་ལ། ཤོག་གྲངས་ད་ལྟ་དེ་101ལ་རོ། 101ལ་རོ། 101གི་དེ་ནས་ཡར་ཅིག་དོན་གནད་དང་པོ་གི་སྐབས་སུ། མཛོད་ཀྱི་རྩ་བ་དེ་དྲངས་གནང་འདུག་ལ། དེ་དུས་སྐབས་སུ་དེ་ནི་དྲི་མེད་བཟོད་རྣམས་ཤེས་པ་མིན་ཟེར་གྱི་ད་ལྟ་དེ་ནི། མིན་པ་དེ་གཙོ་ཐོག་ལ་ཡིན་ན་རང་འགྲེལ་ནང་ལ་ཡིན་ལ་གསུངས་འདུག་རོ། ད་འདི་གཅིག་བྱས། དེ་ནས། ད་གལ་ཏེ་སྲིད་པ་དེ་ནི་རང་འགྲེལ་གྱི་ལུང་དང་དེ་ནི་དྲི་མེད་བཟོད་རྣམས་ཤེས་པ་ཡིན་ལ་གསུངས་ན་དེ་ནི། འོ་ལ་ད་ལྟ་དཔེ་གི་སྒོ་ནས་བཤད་པའི་སྐབས་ལ་དྲི་མེད་བཟོད་པ་ཅན་ནི་དྲི་མ་མེད་པའི་བཟོད་པ་ཅན་ནི་སྐབས་དེའི་ཤེས་པ་མིན་པར་བཤད་ལ་ཟེར་ནས་ད། ཁས་ལེན་ནང་འགལ་གཅིག་བྱེད་རོ། དེ་ནས་སྡུག་བསྔལ་ད་ལྟ་འདི་རེད། སྡུག་བསྔལ་ཆོས་བཟོད་ཆོས་ཤེས་བྱེད་རོགས་ལ། སྡུག་བསྔལ་རྗེས་བཟོད་དེ་དེ་ནི་ཁོ་རང་སྐད་ཅིག་ཕྱི་མ་གི་དེ་ནི་ཁོ་ཆོས་ཤེས་ཡིན་དང་མིན་ཟེར་རོགས་ལ། ཤེས་པ་ཡིན་དང་མིན་ཟེར། དེ་ནས་ཐ་མའི་ཐག་གཅོད་དེ་ཀུན་རྫོབ་ཤེས་པ་དེ་གིས་ནི་ཡུལ་ཐམས་ཅད་རྟོགས་ཚུལ་ག་འདྲས་ནི་གཅིག་གསུངས་གནང་རོགས་བྱེད་ཞུ་ཡིན། ལགས་སོ། དེ་དང་པོ་དེ་ང་ཚོ་དེ་ད་དེ་བཟོད་པ་བརྒྱད་དེ་ར་ལ། ལགས་སོ། བཟོད་པ་བརྒྱད་དེ་སྤྱིར་བཏང་ང་ཚོ་ལྟ་བ་ཡིན་ལ་ཤེས་པ་མིན་ལབ་ར། ཤེས་པ་མིན་སོང་ལ་དེ་ནི་གོང་ལ་རང་འགྲེལ་ཁོ་རང་གི་ལུང་དུ་དྲི་མེད་བསོད་ནམས་ཤེས་པ་ཡིན་ལ་འབྱུང་གི་འདུག་ལ། དེ་ནོར་རེད་ནས། ང་ཚོ་དེ་ངས་ཁོ་ད་ལྟ་ལྟ་ཐུབ་མ་སོང་ལ། ང་ཚོ་དེ་ཨ་ཅེ་ནོར་རེད་ཀྱི་རེད། ང་ཚོ་སྤྱིར་བཏང་ང་ཚོ་བཟོད་པ་དེ་བཟོད་པ་བརྒྱད་དེ་ཨ་ནི་ལྟ་བ་ཡིན་ལ་ཤེས་པ་མིན། ཤེས་པ་མིན་ཟེར་དེ་ཡང་གཏམ་གྱི་ཤེས་པ། རང་འགྲེལ་གྱི་ལུང་དེ་ད་ལྟ་རང་བྱས་ཡིན་རོགས་ལ། དེ་ནས་ཅིག་བྱས་ཡོང་དུས་ཙམ་པ་ལ་སྒྲ་དྲི་མེད་བསོད་ནམས་ཤེས་པ་ཡིན་ཟེར་ནས། ཤེས་པ་སྤྱིར་བཏང་གི་ཤེས་པ་ལ་དགོངས་ཡིན་གྱི་རེད། ད་གཏམ་དེ་ཤེས་པ་མ་རེད་བ། སྤྱིར་བཏང་ནི་ལུང་དེ་ནོར་འདུག་གོ་རོགས་ལ། ལུང་དེ་ཚུལ་བཞིན་གནང་དགོས་གོ་རོགས་ལ། ལགས་སོ་ལགས་སོ། དེ་ནས། ད་ལྟ་ཡིག་མཚམས་མཚམས་ང་ཚོ་ཡི་གེ་པར་དུ་ཙམ་ནོར་འགྲོ་གི་འདུག་ལ། ལགས་སོ་ལགས་སོ། ཡིན་མིན་ཟེར། དེ་ནས་དྲི་མེད་བསོད་ནམས་ནི་ཤེས་པ་བརྒྱད་དེ་ད་ལྟ་དེ་ནི་སྐད་ཅིག་16་གི་ངོ་བོར་གྱུར་པའི་ཤེས་པ་དེ་མ་ཡིན་གསུངས་སོ་ལ། ལ། མ་ཡིན་གསུངས་ན་དེ་ནི་སྡུག་བསྔལ་རྗེས་བཟོད་དེ་ལོ། དང་པོ་ལབ་ད་ལ། སྡུག་བསྔལ་རྗེས་བཟོད། ནང་ལོགས་སུ། སྡུག་བསྔལ་རྗེས་བཟོད་དེ་དེ་ནི་ཁོ་རང་སྡུག་བསྔལ་རྗེས་ཤེས་ཀྱི་དེ་ནི་ཤེས་པ་ཡིན་དང་མིན། འདི་ང་དྲི་བ་དང་པོ་དེ་ཡིན་ནོ། དེ་ནི་གཉིས་པ་དེ་ལ་ཀུན་རྫོབ་ཤེས་པ་དེ་གི་དེ་ནི་ཡུལ་ཐམས་ཅད་ལ་ དང་པོ་དེ་གསལ་པོ་ཁ་གི་མ་ལ་དང་པོ་དྲི་བ་དེ་གསལ་པོ་ཅིག་དེ་ར་བ། དེ་ནི་ ལགས་སོ་ལགས། རྒྱབ་ཐུབ་ནི་མ་རེད། སྡུག་བསྔལ་རྗེས་བཟོད་དེ་སྡུག་བསྔལ་ཤེས་པའི་གི་སྡུག་བསྔལ་རྗེས་ཤེས་ཀྱི་དེ་ནི་ཤེས་པ་ཡིན་དང་མིན། རོ། འདི་ང་དྲི་བ་དང་པོ་དེ་བྱས། དེ་ནི་ཀུན་རྫོབ་ཤེས་པ་ཟེར་མཁན་ མ་དེ་དྲི་བ་དེ་གསལ་པོ་ཆགས་མ་སོང་། དྲི་བ་འདི་ང་ དྲི་བ་དེ་ཡིན་ལ། འདི་ང་རྗེས་ཤེས་ཡིན་ནམ་མིན་ཟེར་ད་དེ་གོ་སོང་། དེ་ནི་ག་འདྲས་ལབ་དགོས། བཟོད་པ་བརྒྱད་དེ་ད་ལྟ་ཤེས་པ་མ་ཡིན་གསུངས་འདུག་ལ་ཁྱེད། ཨ་རེད། འོ་དེ་ཡིན་དུས་ཙམ་པ་ད་སྡུག་བསྔལ་རྗེས་ བཟོད་པ་བརྒྱད་དེ་ཤེས་པ་མིན་ཟེར་དེ་ཁྱེད་ཤེས་པ་མིན་ཟེར་ཤེས་པ་དེ་ག་རེ་བཞག་གི་ཡོད། དང་པོ་དེ་ཁྱེད་དྲི་བ་དེ་ཡིན་ད། ཁྱེད་ད་ལྟ་སྐད་ཅིག་16་གི་དེ་ནས་སྐད་ཅིག་16་གི་ནང་གསེས་བརྗོད་པའི་ཤེས་པ་བརྒྱད་དེ་ཡོད་རེད། འདི་གསུངས་སོང་ལ། མ་རེད་མ་རེད། དེ་དང་པོ་ཡ། དེ་ན་ང་ཚོ་དྲི་མེད་བསོད་ནམས་ཤེས་པ་མིན་ཟེར། ཤེས་པ་མིན་ཟེར་མིན་ས་གི་ཤེས་པ་ཅིག་ཡོད་བ། དེ་ཁྱེད་ག་རེ་ངོས་འཛིན་བྱེད་ཀྱི་ཡོད། ད་དེ་ནི་ཆེད་རིག་གི་ ལུགས་དེ་མི་འདུག་དེ་དང་པོ་ཐག་ཆོད་དགོས་ད། ཤེས་པ་དང་སྤྱིར་བཏང་གི་ཤེས་པ་དང་ད་ལྟ་དེ་ནི་སྐད་ཅིག་16་གི་དེ་ནི་འདི་ གཉིས་ལ་ཤེས་པ་དང་མི་སྐྱེ་བའི་ཤེས་པ་མིན་ཟེར་འདི་ཞུས་དེ་བ་ངས་ད་ལྟ། མི་སྐྱེ་བའི་ཤེས་པ། དེ་ནི་གཞུང་ནས་མི་སྐྱེ་བའི་ཤེས་པ་ཡིན་ལ་འབྱུང་འདུག་ལ། ཁྱེད་རང་གིས་མིན་བཙུགས་པའི་རྒྱུ་མཚན་ག་རེ་རེད། ད་འདི་ད་ཡིན་ན་རྦད་འགལ་འགྲོ་གི་འདུག་ལ། སློབ་དཔོན་དབྱིག་གཉེན་ཆེན་པོ་ཁོང་གི་དགོངས་པ་དང་ད་རྦད་འགལ་འགྲོ་གི་འདུག་ད་འདི་ཡིན་དུས་ཙམ་པ་ག་འདྲ་ཡིན་ན་རོ། དེ་ནས་འདི་ཡིན་རོ་ལ། ཀུན་རྫོབ་ཤེས་པ་དེ་གི་དེ་ནི་ཡུལ་ཐམས་ཅད་རྟོགས་ཚུལ་ག་འདྲ་ཡིན། བྱེ་བྲག་སྨྲ་བའི་རང་ལུགས་ལ། ཀུན་རྫོབ་ཤེས་པ། ལགས་སོ། ད་ལྟ་འདི་ཡང་ནི། འདི་ང་ཚོ་འདི་གཅིག་ཡོད་ར་ལ་ཚོ། ཀུན་རྫོབ་ནི་ཀུན་རྫོབ་ཤེས་པ་ཟེར། ཀུན་རྫོབ་ཤེས་པ་ཐམས་ཅད་ནི་ད་ལྟ་ང་ཚོ་གཞན་དག་རང་བཞིན་མཚན་ཉིད་ཅན་དུ་རྟོགས་པ་ལ་ནི་ཕལ་ཆེར་བུམ་པ་སྣམ་བུ་དང་སྐྱེ་བ་བུད་མེད་ལ་སོགས་པ་ཀུན་རྫོབ་ཏུ་ཡོད་པའི་དངོས་པོ་ལ་དམིགས་པའི་ཕྱིར་གསུངས་འདུག་ལ། དེ་འོག་ལ་མཆིམས་མཛོད་ཀྱི་ནང་ལོགས་ལ། དེ་ཡིན་དུས་ཚང་མ་ལ་ད་དཔེར་ན་འདི་རེད། ཀུན་རྫོབ་ཤེས་པ་གི་ཡུལ་ཐམས་ཅད་རྟོགས་དུས་ཚང་མ་ལ་ད་ཅི་ཞིབ་ཆ་གཅིག་ཡོད་རེད། ད་དེ་ཀུན་རྫོབ་ཤེས་པ་ཆོས་ཐམས་ཅད་རྟོགས་ཀྱི་རེད་ལབ་ཚང་མ་ལ་ཨ་ནི་ཀུན་རྫོབ་ཤེས་པ་སྐད་ཅིག་དང་པོ། སྐད་ཅིག་དང་པོ་གི་ཨ་ནི་ཀུན་རྫོབ་ཤེས་པ་སྐད་ཅིག་དང་པོ་ཡོད་པ། སྐད་ཅིག་དང་པོ་དང་དུས་མཉམ་དུ་རྟོགས་ཡོད་པའི་ནི་གཟུགས་ལ་སོགས་པ་དེ་ཚོ་ཚང་མ་ཡང་ཀུན་རྫོབ་ཤེས་པ་སྐད་ཅིག་དང་པོ་རྟོགས་ཀྱི་མ་རེད། ཡིན་ནའང་ཀུན་རྫོབ་ཤེས་པ་སྐད་ཅིག་གཉིས་པ་གིས་དེ་ཚོ་ཡར་རྟོགས་ཀྱི་རེད། དེ་ཚང་མ་ལ་ནི་ད་བྱེ་བྲག་སྨྲ་བའི་ལ་གཙོ་བོ་དེ་དེའི་ཞིབ་ཆ་གཅིག་ཡོད་རེད། དེ་མ་གཏོགས་གཞན་པ་ཚང་མ་ད་ལྟ་སུ་རང་རང་གི་རྟོགས་བྱེད་ཀྱི་རེ་རེ་ཡོད་ར། དེའི་ཆ་ནས་རྟོགས་པ་རེད། ཡིན་ནའང་ཀུན་རྫོབ་རྟོགས་པ་ཡོང་བ་དེ་ཀུན་རྫོབ་ཤེས་པ་སྐད་ཅིག་དང་པོ་དེ་གིས་ཀུན་རྫོབ་ཤེས་པ་དང་པོ་དང་དུས་མཉམ་པའི་ཨ་ནི་གཟུགས་དེ་རྟོགས་ཐུབ་ཀྱི་མ་རེད་ཟེར་དུས་ཤེས་བསྡད་ཀྱི་འདུག་རང་ཉིད་རང་ཉིད་ཀྱིས་ན་རྟོགས་ཐུབ་ཀྱི་མ་རེད་བ། རང་རིག་ཁས་ལེན་གྱི་མ་རེད་བ། བྱེ་བྲག་སྨྲ་བའི་ལུགས་ལ། རང་རིག་ཁས་ལེན་མ་ཐུབ་པ་ཡིན་ཙང་ཨ་ནི་ཀུན་རྫོབ་ཤེས་པ་སྐད་ཅིག་དང་པོ་དེ་གིས་ཁོ་རང་ཁོ་རང་རྟོགས་ཐུབ་ཀྱི་ཡོད་མ་རེད། དེ་ཁོ་དང་དུས་མཉམ་དུ་ཡོད་པ་རྟོགས་ཐུབ་ཀྱི་ཡོད། ཡིན་ནའང་ཀུན་རྫོབ་ཤེས་པ་སྐད་ཅིག་གཉིས་པ་གིས་ཡང་དང་པོ་དུས་མཉམ་པ་དེ་རྟོགས་ཐུབ་ཀྱི་རེད། འོ་དུས་སུ་ཞུས་འདུག་དུས་ལ་མཆིམས་མཛོད་ནང་ལ་མ་ག་ལེ་ཅིག་གཟིགས་ཡ་ཡིན་ན། གོ་བ་དེ་དེ་རེད། ད་གཞན་པ་ཚང་མ་ནི་ཀུན་རྫོབ་ཤེས་པ་རེ་རེ་རེ་སོ་རང་རང་རྟོགས་བྱེད་རེ་རེ་གི་ཤེས་པ་རེ་རྟོགས་ཀྱི་རེད་བ་ད། འོ་ལགས་སོ། ངའི་དྲི་བ་དེ་ར། ད་ལྟ་དྲི་མེད་བསོད་ནམས་ཤེས་པ་མིན་ཞེས་པའི་བཤད་པའི་སྐབས་སུ་ཡིན་ར། ད་ལྟ་ཤེས་པ་ལབ་ཡས་དེ་ཡུལ་ངེས་པའི་བདག་ཉིད་ཅན་ལབ་ནས་ད་ནམ་རྒྱུན་ད་རྒན་ལགས་འདི་ན་གསུངས་བཞག་ར། ད་དང་པོ་དེ་ཡུལ་ངེས་པའི་བདག་ཉིད་ཅན་ལབ་ཡས་དེ་ག་འདྲ་འདྲ་བོ་ཞིག་ལ་ངོས་འཛིན་གྱི་ཡོད་ར། ད་གལ་ཏེ་རང་གི་ངོ་སྐལ་གྱི་སྤང་བྱ་སྤང་བའི་ཨ་ནི་ཆ་ནས་བཞག་སོང་ན་ཨ་ནི་ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་གི་བཟོད་པ་ཡོད་ར། འདི་ཚོ་ཨ་ནི་ཤེས་པ་ཨ་ནི་ཆགས་འགྲོ་གི་མ་རེད་པས་ཟེར་ར། གལ་སྲིད་ཆགས་ན་ཨ་ནི་མཛོད་ངོ་ཨ་ནི་ད་ལྟ་མཛོད་འགྲེལ་མངོན་པ་རྒྱན་གྱི་ཡིག་ཆུང་ནང་ལོགས་ལ་ཨ་ནི་འོ་དེ་ཨ་ནི་ཤེས་པ་མ་ཡིན་ལབ་ནི་ཅིག་གསུངས་བཞག་ར། འོ་དེ་གཅིག་བྱས། ཨ་ནི་ད་ལྟ་ལྟ་བ་ལབ་ཡས་དེ་ད་ལྟ་དམིགས་རྣམ་སྲུང་བའི་བདག་ཉིད་ཅན་འདྲ་བོ་ཞིག་ད་གསུངས་ར། ད་ལྟ་ཨ་ནི་ཟད་པ་ཤེས་པ་དང་མི་སྐྱེ་བ་ཤེས་པ་དེ་ཚོ་ལྟ་བ་མ་ཡིན་པའི་སྒྲུབ་བྱེད་དེ་ད་དམིགས་རྣམ་སྲུང་བའི་བདག་ཉིད་ཅན་མ་ཡིན་པའི་རྒྱུ་མཚན་གསུངས་ར། ད་ཨ་ནི་འདི་བཤད་ན་ད་ལྟ་ཨ་ནི་ག་རེ་ཟ། ད་ལྟ་གནས་དང་པོའི་ནང་ལོགས་ལ་ལྟ་བ་ཡིན་ཏེ་རྣམ་པ་བརྒྱད་ཞེས་པའི་སྐབས་སུ་མི་སློབ་པའི་ལྟ་བའང་བཞག་འདུག་ཨ། འོ་དེ་ལྟ་བ་དེ་དང་འདི་སྐབས་ཀྱི་ལྟ་བ་གཉིས་ལ་ཁྱད་པར་ག་འདྲ་ཡོད་ན། ལགས་སོ། ལགས་སོ། ད་ལྟ་ན་དེ་ཁྱེད་ཚོ་གསུངས་སོང་ང་། ཆགས་བྲལ་སྔོན་སོང་གི། ཆགས་བྲལ་སྔོན་སོང་གི་ད་ང་ཚོ་ཕྱིར་མི་འོང་ཡོད་ར། ཕྱིར་མི་འོང་ཡོད། དེ་གསུང་གི་ཡོད་རེད་ལ། ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་ཡོད་རྒྱུད་ཀྱི་ཨ་ནི་དེ་ཟག་བཅས་དེ་འདོད་པའི་ཡིན་ཚུལ་གི་ད་ཟག་བཅས་དེ་ཚོ་བྲལ་བའི་བྲལ་ཤེས་ཀྱི། ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་བཟོད་པ། བཟོད་པ། བཟོད་པ་ལགས། འོ་དེ་དེ་རང་ཉིད་དེ་དེ་ལ་ནི་ད་ལྟ་དེ་ས་བོན་དང་བཅས་པ་སྤངས་ཟེར་དུས་སུ་ཞུ་གི་རེད། བྱས་ཙང་འདི་སྐབས་སུ་ས་བོན་དང་བཅས་པ་སྤངས་ལབ་ཚར་རེད་ཀྱི་ནས་ཆགས་བྲལ་སྔོན་སོང་གི་དེ་ནས་ཟག་བཅས། བཟོད་པ། ཟག་བཅས་བཟོད་པ་དེ་ཡོང་ས་ཡོད་མ་རེད། ལགས་སོ་རྒན་ལགས། ད་ལྟ་ཡུལ་ངེས་པའི་བདག་ཉིད་ཅན་ལབ་ཡས་དེ་ག་འདྲ་འདྲ་བོ་ཞིག་ལ་ངོས་ཟིན་གྱི་ཡོད་དམ། དང་པོ་འོ་དེ། དང་པོ་དེ། ཡུལ་ངེས་པའི་བདག་ཉིད་ཅན་ལབ་ཡས་དེ། ཡུལ་ངེས་པའི་བདག་ཉིད་ཅན་གསུངས་ར། ད་ཤེས་པ་ལ་ནི་ག་འདྲ་འདྲ་བོ་བཞག་གི་ཡོད་ལབ་ན། སྤྱིར་བཏང་གི་ཤེས་པ་ལ་མ་རེད། འདི་ལས་ཁྱད་པར་དུ་འཕགས་པ་ཅིག་རེད། ཡུལ་ངེས་པའི་བདག་ཉིད་ཅན་གསུང་གོ་ར། ད་ཡུལ་ངེས་པའི་བདག་ཉིད་ཅན་ལབ་དེ་ག་འདྲ་འདྲ་བོ་སྒོ་ནས་བཞག་གོ་རེད། རང་གི་སྤང་བྱ་སྤང་བའི་ཆ་ནས་བཞག་ན་ནི་ཆགས་བྲལ་སྔོན་སོང་གི་བཟོད་པ་ཆགས་འགྲོ་འདུག་རང་ཡིན་ལགས་སོ། རང་ཡིན་ཐེ་ཚོམ་གྱི་ས་བོན་དང་བཅས་པ་སྤང་བའི་ཆ་ནས། ལའོ། རང་གི་རང་ཡུལ་ལ་རང་ཡུལ་དེ་ལ་ཐེ་ཚོམ་གྱི་ས་བོན་དང་བཅས་པ་སྤངས་པའི་ཆ་ནས་ཡུལ་ངེས་པ་ཟེར་གྱི། ལགས་སོ། ལགས་སོ། མ་རེད་མ་རེད་མ་རེད། དེ་མ་རེད། དེ་དེ་འདྲ་ངས་ས་བོན་དང་བཅས་པ་ལབ་སོང་ཨ། ངས་འོ་དེ་ངས་ས་བོན་དང་བཅས་པ་སྤངས་པ་དེ་གོ་དགོས་ལབ་སོང་ཨ། འདིའི་ཙམ་པ་ལ་ད་ལྟ་ང་ཚོ་ཆགས་བྲལ་སྔོན་སོང་གི་ཟག་བཅས་ཀྱི་ངོ་བོར་གྱུར་པའི་བཟོད་པ་ཅིག་ཡོད་རེད་བ། དེ་གས་ནི་ཐེ་ཚོམ་ས་བོན་དང་བཅས་པ་སྤངས་ཡོད་མ་རེད། མངོན་གྱུར་བ་སྤངས་པ་ཙམ་རེད་བ། ང་ཚོ་འདི་གི་གོ་ཞིབ་ཆ་ཏག་ཏག་ཆགས་ཡོད་རེད། ད་ཡིན་ནའང་ད་ཆུ་ར་ནང་རྩོད་པ་རོ་ཆགས་སོང་བ། ཇི་ལྟར་ན་ཤེས་པ་ཡིན་ན་ས་བོན་དང་བཅས་པའི་སྤངས་པ་དང་ཁྱད་པར་མི་འདུག་ར། ད་ལྟ་གཞན་ཤེས་དྲུག་ནི་ལྟ་བའང་ཡིན་ལབ་ཡོང་འདུག་ག་ལ། ཨ་ནི་འཇིག་རྟེན་པའི་ཡང་དག་ལྟ་བ་དང་འཇིག་ལྟ་ལ་སོགས་པ་ཡང་ཤེས་པ་ཡིན་འདྲ་བོ་ཅིག་གསུང་གི་འདུག་ལ། བྱས་ཙང་སྤྱི་ལ་ཁྱབ་པའི་གི་བཟོད་ཤེས་ལྟ་གསུམ་སྐབས་སུ་ཨ་ནི་ཤེས་པ་ལབ་ཡ་དེའི་དོན་དག་དེ་ག་འདྲ་འདྲ་བོ་ཅིག་བཞག་གི་ཡོད་ན། འོ་དེ་ནམ་རྒྱུན་དོགས་པ་ཡིན་ར། ལ་ལ་ཡང་ ད་ལྟ་ར་གི་ལ་ནི་ད་ཤེས་པ་ཡུལ་ངེས་པའི་བདག་ཉིད་ཅན་ལབ་ཡ་དེ་ད་ཆགས་བྲལ་སྔོན་སོང་གི་ཤེས་པ་ལབ་ཡ་དེ་སྐྱོན་ཡོད་མ་རེད། ག་ན་རང་གི་ངོ་སྐལ་གྱི་སྤང་བྱ་ས་བོན་སྤངས་པའི་ཆ་ནས་བཞག་དགོས་རེད་གསུངས་ར། དེ་འདྲའི་བཞག་ན་སྤྱིར་བཏང་གི་ཤེས་པ་ལབ་ཡ་དེ་ལ་ཨ་ནི་ད་ལྟ་གཞན་ཤེས་དྲུག་ནི་ལྟ་བའང་ཡིན་གསུངས་ཡོད་ར། དེ་ལྟ་བ་ཡིན་ཤེས་པ་ཡིན་པ་མ་ཟད་ལྟ་བའང་ཡིན་གསུངས་ཡོང་འདུག་ག་ལ། འདི་སྐབས་ཀྱི་ཡང་ལྟ་བ་འཇིག་ལྟ་ལ་སོགས་པ་དང་འདི་ཚོ་ཡང་འཇིག་རྟེན་པའི་ཡང་དག་པའི་ལྟ་བ་ལ་སོགས་པ་འདི་ཚོ་ཡང་ཤེས་པ་ཡིན་གསུང་གི་འདུག་བྱེད་འདུག་ག་ལ། ཨ་ནི་འདི་སྐབས་སུ་བཟོད་ཤེས་ལྟ་གསུམ་ཞེས་པའི་ཤེས་པ་ལབ་དེ་སྤྱི་ལ་ཁྱབ་པའི་གི་ཤེས་པ་ལབ་དེ་དོན་དག་ཅིག་ཡོད་ན་མེད་ན། འོ་དེ་བཞག་ཐུབ་མི་འདུག་ལགས། ལགས་སོ། འོ་ལགས་སོ། ཨ་ནི་སྤྱི་ལ་ཁྱབ་ལྟ་བ་ང་ཚོ་དེ་འདོད་ཆགས་ལ་སོགས་པ་དང་འདི་ཚོ་ཚང་མ་རང་གི་ཡུལ་གསར་བའི་ཆ་ནས་བཞག་གི་འདུག་ལགས་སོ། ཨ་ལས་འོང་། དེ་ནས་ད་གིན་ལྟ་བའི་དྲི་བ་ཅིག་བཏང་ཡོད་ར། ཡུལ་ངེས་དམིགས་རྣམ་ཚོར་བའི་བདག་ཉིད་ཅན་འདྲ་བོ་ཅིག་ལ་གསུངས་ར། ཡིན་ན་ང་ཚོ་ཨོ་དམིགས་རེད། དམིགས་རྣམ་ཚོར་ཡང་། ཨ་ནི་འདི་བཞག་ན། ཨོ་རྒན་ལགས་ང་ལ་དྲི་བ་ཡིན་འདུག་ད་འདི་རེད། དམིགས་རྣམ་ཚོར་བའི་ཟེར་དེ་ད་ལྟ་འདི་རབ་ཅིག་འཕྲོ་དགོས་འདུག་ར། དམིགས་རྣམ་ཚོར་ཟེར་དེ་རེད། དེ་འདི་རྟོགས་པ་ཡོང་གི་རེད་བསམ་གི་འདུག་དེ། ཨ་ནི་དམིགས་རྣམ་ཚོར་ཟེར་དེ་ག་རེ་རེད་ལབ་ཙམ་ལ། དཔེར་ན་སྡུག་བསྔལ་ཆོས་ཤེས། སྡུག་བསྔལ་ཆོས་ཤེས་ཀྱི་ཨ་ནི་ད་སྡུག་བསྔལ་ཆོས་ཤེས་ཀྱི་ཨ་ནི་དེ་སྡུག་ཀུན་མཐོང་སྤང་དེ་འདི་གི་སྤངས་པ་ལ་བརྟེན་ནས། སྤངས་པ་ལ་བརྟེན་ནས་ཨ་ནི་ད་ལྟ་ཀུན་འབྱུང་ཆོས་ཤེས་ཅིག་ཡོད་རེད་བ། འདི་ཨ་ནི་ཡ་དོན་དུ་གཉེར་བ་ལ་ཚོར་གི་རེད་བ་གོ། དེ་སྤངས་པ་ལ་བརྟེན་ནས་ཨ་ནི་ཀུན་འབྱུང་ཨ་ནི་ཆོས་ཤེས་དེ་ཨ་ནི་སྤངས་ཡ་ཐོབ་པ་ལ་བརྩོན་གི་རེད་བ། དེ་བརྩོན་པ་དེ་ལ་ཚོར་བ་ཟེར་གི་རེད་ཡ། དེ་ནས་ཡང་རིམ་གྱིས་རིམ་གྱིས་ཡ་གང་ལ་སོ་སོ་གང་གང་གི་ཨ་ནི་སྡུག་བསྔལ་མཐོང་སྤང་། དེ་ནས་ཀུན་འབྱུང་མཐོང་སྤང་། དེ་ནས་འགོག་པ་མཐོང་སྤང་། ཨ་ནི་ལམ་མཐོང་སྤང་། དེ་ཚོ་སྤངས་པ་ལ་བརྟེན་ནས་རིམ་གྱིས་རིམ་གྱིས་ཡར་ཡོང་དུས་ཙམ་པ་ལ་ཨ་ནི་རང་རང་གི་གོང་མ་གོང་མ་གི་ལམ་དེ་ཚོ་ཡར་དོན་དུ་གཉེར་གི་འདུག་ཨ། དེ་གཉེར་བ་དེ་ལ་ཚོར་བ་ཟེར་གྱི་ཡོད་རེད་ད། ཡིན་ནའང་ད་དེའི་དོགས་པ་གཅིག་ཡོད་རེད། ད་དེའི་རྣམ་པ་ཚོ་ཡང་གཅིག་གིས་ད་ནི་ང་ཚོ་ནི་འགོག་ད་ནི་སྡུག་བསྔལ་འགོག་སྡུག་བསྔལ་ཨ་ནི་འདི་ཆོས་ཤེས་དང་ཨ་ནི་ཀུན་འབྱུང་ཆོས་ཤེས། ལམ་ཨ་ནི་ཆོས་ཤེས། འདི་འགོག་པ་ཆོས་ཤེས་ལབ་ཙམ་ལམ་ཆོས་ཤེས་དང་འགོག་པ་ཆོས་ཤེས་ཟེར་ཏེ་ད་དེ་ཁྱིམ་ཚོ་ནང་དོགས་པ་ཆེན་པོ་གཅིག་འདུག་ཨ། ད་དེ་ཡིན་ཙི་གི་འགྲིག་གི་མི་འདུག་ཟེར། འགོག་པ་དང་ལམ་ལ་དམིགས་པའི་ཡིན་ཙི་གི་དེ་འདྲའི་གི་ཨ་ནི་སྤང་བྱ་ཅིག་ག་འདྲས་ཅིག་བཞག་གི་རེད་ཟེར་སོང་དུས་ཙམ་པ་ལ་ཨ་ནི་འདོད་པའི་སྡུག་བསྔལ། འདོད་པའི་སྡུག་བསྔལ་སྤོང་བྱེད་ཀྱི་ཨ་ནི་འདི་ཆོས་ཤེས། ཨ་ནི་ད་ནི་འདི།